གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་ལོགས་ལ་ཡ། རྒྱུད་སྨད་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ། ད་ལྟ་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་རྒན་ངག་དབང་སངས་རྒྱས་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་རྒན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་རྒན་ལགས་ཀྱིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ད་ངའི་ངོ་སྤྲོད་ཟེར་ན་དེ་འདྲ་རེད། ད་ང་ལོ་9ཡིན་དུས་དེ་ནས་ལ་དྭགས་ནས་ཡར་སེ་ར་ལ་གྲྭ་པ་བཟོ་བ་སླེབས། དེ་ནས་ད་གང་ཅི་སེ་ར་ལ་རྒྱུན་རིང་པོ་དེ་སློབ་སྦྱོང་བསླབ་པ་སློབ་གཉེར་བྱས། དེ་ནས་ད་གང་ཅི་2001རེད། 2001ལ་ང་དགེ་བཤེས་བཏང་རེད། ལྷ་རམས་དགེ་བཤེས་བཏང་། དེ་ནས་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བོ་བྱས་མྱོང་། དེ་ནས་སེ་ར་བྱེས་ལ་ཡ་སློབ་གཉེར་རྒན་ཟེར་ཅིག་ཡོད་རེད། འདིའི་སློབ་གཉེར་རྒན་འདི་བྱས། དགེ་བོ་འདི་བྱས། དེ་ནས་2018ལོ་ལ་རྒྱུད་པ་གྲྭ་ཚང་གི་བླ་མ་བརྒྱུད་པའི་དགེ་བོ་བྱས་རེད། དེ་ནས་2020ལོ་ལ་ད་དེ་ནས་སྐུ་མདུན་གྱི་བླ་མ་དབུ་མཛད་ཀྱི་ཕྱག་རྟགས་གནང་བྱས། ད་ལྟ་ང་བླ་མ་དབུ་མཛད་ཀྱི་ལས་ཀ་བྱེད་དང་བྱེད་བཞིན་པ་འདྲ་བོ་ཡིན། ངའི་ལོ་རྒྱུས་འདི་འདྲ་བོ་ཅིག་རེད་ད། ལགས་སོ། ད་ད་ལྟ་ང་ཚོ་དཔལ་ལྡན་རྒྱུད་སྨད་གྲྭ་ཚང་འདི་བོད་ལ་ཡང་ག་འདྲ་བྱས་ནས་ཅིག་བྱུང་ཡིན་ན། ད་རྒྱུད་སྨད་གྲྭ་ཚང་འདི་འདྲ་རེད་བ། ད་རྗེ་བཙུན་ཤེས་རབ་སེང་གེ་ཕྱག་བཏབ་མཁན་འདི་རྗེ་བཙུན་ཤེས་རབ་སེང་གེ་རེད། རྗེ་རིན་པོ་ཆེ་གི་དངོས་སློབ་ཅིག་རེད། ཕྱི་ལོ་1433མིན་འགྲོ། 433གི་ལོ་ལ་ཕལ་ཆེར་རྒྱུད་སྨད་གྲྭ་ཚང་འདི་ཕྱག་བཏབ་ཡོད་རེད། རྗེ་བཙུན་ཤེས་རབ་སེང་གེ་གིས། ད་ལོ་རྒྱུས་འདི་ཏོག་ཙམ་སྙན་པོ་ཡོད་རེད། འདི་རྗེ་བཙུན་ཤེས་རབ་སེང་གེ་གིས་རྒྱུད་པ་གྲྭ་ཚང་ཕྱག་བཏབ་དུས་ག་འདྲས་བཏབ་པ་རེད་ལབ་ན། ཕལ་ཆེར་འདི་རེད། ད་1419ལོ་ལ་རྗེ་རིན་པོ་ཆེ་གིས་སེ་ར་ཆོས་སྡིངས་སུ་ད་མཁས་པ་མང་པོ་ཅིག་ལ་ཡ་ད་ནི་མདོ་སྔགས་ཀྱི་ཆོས་གནང་། དེ་ནས་གནང་བསྡད་པའི་སྐབས་ཅིག་ལ། དེ་རྗེ་རིན་པོ་ཆེ་འདི་གསུངས་རེད་བ། ད་ངེད་ཀྱི་ངག་གི་འཆད་ཉན་འདི་རེད་བ། ད་ངག་གི་གཞུང་དེ་དག་བདག་པོ་རྒྱབ་ཐུབ་མཁན་དེ་འདྲ་ཡོད་པས་ཟེར་ནས། དེ་ནས་བོད་ལ་སེ་ར་ལ་དེ་ནས་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་ལ་སོགས་པའི་ད་རྗེ་རིན་པོ་ཆེའི་ངོ་སློབ་ད་ནམ་མཁའི་སྐར་ཚོགས་ནང་བཞིན་གྱི་མཁས་པ་མང་པོ་ཕ་གིར་ཕེབས་བསྡད་ཡོད་ས་རེད། གསུང་ཆོས་ལ་ཡ། དེ་དུས་རྗེ་རིན་པོ་ཆེས་འདི་གསུངས་རེད་ཟེར་བ། ད་ངེད་ཀྱི་ངག་གི་གཞུང་དེ་དག་བདག་པོ་རྒྱབ་ཐུབ་མཁན་ཅིག་སུ་ཡོད་པས་ལབ་བྱས། དགེ་ཕྲུག་དེ་ཚོ་ལ་དྲིས་གནང་འདུག་འདིའི་ནང་ལོགས་ནས་དེ་ནི་རྗེ་བཙུན་ཤེས་རབ་སེང་གེ་གིས་ངས་བདག་པོ་རྒྱག་གི་ཡིན་ཟེར་བྱས། རྗེ་བཙུན་ཤེས་རབ་སེང་གེ་ཡར་བཞེངས་ཕྱག་གསུམ་འཚལ། ནི་རྗེ་རིན་པོ་ཆེ་གིས་ད་སྔགས་ཀྱི་ནང་ལོགས་ནས་གཞུང་ད་རྩ་ཆེ་ཤོས་དེ་དམ་ཆོས་འགྲེལ་པ་བཞི་སྦྲགས་ཟེར་དེ་རེད། འོ་ད་འདི་བདག་པོ་ངས་རྒྱག་གི་ཡིན་ཟེར་བྱས། དེ་ནི་རྗེ་བཙུན་ཤེས་རབ་སེང་གེ་གིས་ད་བདག་གི་འདྲ་བོ་བཞེས། དེ་ནི་དཔལ་ལྡན་སྨད་རྒྱུད་གྲྭ་ཚང་འདི་ཕྱག་བཏབ་རྒྱུ་རེད། འདི་ཡིན་ཙང་སྨད་རྒྱུད་གྲྭ་ཚང་ཕྱག་བཏབ་པའི་འདི་རྗེ་བཙུན་ཤེས་རབ་སེང་གེ་རེད། ཕྱག་བཏབ་མཁན་འདི་ཕྱི་ལོ་བྱས་ན་ཕལ་ཆེར་འདི་རེད། ད་1433ཡིན་ས་ཡོད། འདིའི་ལོ་ལ་ཕྱག་བཏབ་གནང་ཡོད་རེད་བ། འོ་འདུག་སེ་རེད། ཨ་ནི་ང་ཚོ་རྒྱ་གར་ལ་ཡང་ག་འདྲ་བྱས་ནས་ཕྱག་ ད་རྒྱ་གར་ལ་ཕྱག་བཏབ་ལ་ཡང་ཁྱད་ཡོད་མ་རེད་བ། ད་བོད་ནས་ཡོད་རྒྱུ་དེ་རྒྱ་གར་ལ་ཚུར་ཡོང་རྒྱུ་རེད་བ། དང་པོ་བོད་ཤོར་ནས་ཕལ་ཆེར་རྒྱུད་པ་གྲྭ་ཚང་གི་དགེ་འདུན་པ་180ཙམ་ཡོད་ཟེར་འདུག 180ཅིག་ཌལ་ཧོ་སི་ལ་ཕེབས་ཡོད་ས་རེད། དེ་དུས་ད་ལོ་འདི་ང་དམིགས་བསལ་གྱི་ཞུ་ཡ་གི་མེད་ད། དེ་ནས་འདིའི་རྗེས་ལ་ད་72སྡེ་པ་ཟེར་གྱི་འདུག 72སྡེ་པ་ལ་དེ་ནས་ལྷོ་ཕྱོགས་ལ་ཚུར་ཕེབས། དེ་ནས་ལྷོ་ཕྱོགས་ལ་ད་རྒྱུད་པ་གྲྭ་ཚང་གི་སྔ་མ་བོད་ལ་ག་རེ་ཡོད་པ་ནང་བཞིན་གྱི་འཆད་ཉན་ཅིག་ད་རང་བཙུགས་བཞག་ཡོད་རེད་བ། དང་པོ་ཌལ་ཧོ་སི་ལ་རེད་འདུག་ཌལ་ཧོ་སི་ལ་བོད་ནས་ཕེབས་རྒྱུ་མ་གཏོགས་བོད་ནས་ཕེབས་བཞག་རྒྱུ་གི་རྒྱུད་པ་གྲྭ་ཚང་གི་གྲྭ་པ་ཡིན་པ་ལ་180ཙམ་ཡོད་ཟེར་འདུག་དེ་ནས་རྒྱ་གར་ས་ཐོག་གི་སྤུ་གུ་གཅིག་གཉིས་མ་གཏོགས་ཡོད་ས་མ་རེད། དེ་ནས་འདི་རྗེས་མ་ལྷོ་ཕྱོགས་ལ་སྤོས་དུས་སྒང་ལ་ད་ལྷོ་ཕྱོགས་ལ་སྤོས་དུས་ད་མང་པོ་རྒྱ་གར་སྤུ་གུ་གསར་པ་མང་པོ་དེ་ནས་གྲྭ་རྒྱུན་མང་པོ་བཟོས་ཡོད་རེད་བ། འོ་འདུག་སེ་རེད། འདི་72ལོ་དེ་བ་ལ་ད་ག་ཅེ་རྒྱ་གར་ལ་འདུག་བྱས་ནས་ཕེབས་རེད་ཟེར་གྱི་འདུག་འདུག་རེད་ཤག་ད་དེ་ནས་ང་ཚོ་བོད་ལ་ཡིན་པས་ན་སྔོན་མ་ཁམས་ཚན་ལྔ་འདྲ་བོ་ཅིག་དེ་འདྲ་ཞིག་ཡོད་ས་རེད། ད་དེ་ལ་ཡང་དེ་འདྲ་ཡོད་རེད་པ། ག་འདྲ། ད་འདི་འདྲ་རེད། ད་རྒྱུད་པ་གྲྭ་ཚང་གི་རེད་བ། ད་རྒྱུད་པ་གྲྭ་ཚང་གི་ཁམས་ཚན་ཟེར་འདི་ཁམས་ཚན་ལྔ་ཡོད་རེད། ད་ཁམས་ཚན་ལྔ་ཐམ་པ་ཡོད་རེད། ཡིན་ན་ཡང་གདན་ས་ནང་བཞིན་ཁམས་ཚན་གྲ་འགྲིག་པོ་གྲ་རྒྱས་པོ་འདི་འདྲ་ཡོད་མ་རེད། རེད་བ། དེ་ལ་སྤྲེའུ་ཁམས་ཚན་ཡོད་རེད། དངུལ་ཕོར་ཁམས་ཚན་ཡོད་རེད། སྲས་གོང་ཁམས་ཚན་ཡོད་རེད། ཚ་ཁམས་ཚན་ཡོད་རེད། རྒྱལ་རོང་ཁམས་ཚན་ཡོད་རེད། ད་ཁམས་ཚན་འདི་ཚོ་གི་དམིགས་བསལ་གྱི་ད་གདན་ས་ནང་བཞིན་གདན་ས་ལ་ཡིན་ན་ཁམས་ཚན་ལ་ཚོགས་ཁང་ཡོད་རེད། ཁམས་ཚན་ཁོ་རང་ཁོ་རང་ལ་ཡང་ཅིག་ཚོགས་ཡ་དང་གྲ་རྒྱས་པོ་འདི་ནི་ཞེ་པོ་བྱས་འདུག་འདི་རྒྱུད་པ་ལ་འདི་ཡོད་མ་རེད། ད་ཁམས་ཚན་ནང་ལོགས་ལ་ལས་འགན་ག་རེ་རེད་ཟེར་ན། དབྱར་གནས་སྐབས་ལ་དབྱངས་ར་ཆེན་པོ་ཚོགས་ཡ་ཡོད་རེད། འདི་དུས་སྒང་ལ་ཡང་ཁམས་ཚན་ཁམས་ཚན་གྱི་ཤོག་ཁ་ཤོག་ཁ་བསྒྲིགས་བྱས་རྟགས་འཐེན་ཡ་འདྲ་བོ་འདི་འདྲའི་གཅིག་ཡོད་རེད། ལས་ཀ་གཅིག་འདི་ཡོད་རེད། གཉིས་ནས་དེ་ནས་ད་ དཔེར་ན་ཚ་ཁམས་ཚན་ལྟ་བུ་ཆ་མཚོན་པ་ཡིན་ན་ཚ་ཁམས་ཚན་གྱི་ནང་ལོགས་ནས་དེ་ནས་ཚ་ཁམས་ཚན་གྱི་ནང་ལོགས་ལ་ད་ཅིག་གི་ད་རྒྱུད་པ་གྲྭ་ཚང་ལ་ལས་སླ་པོ་ཁྱོན་ནས་ཡོད་མ་རེད། གྲྭ་པ་གསར་དུ་ཞུགས་དུས་སྒང་ལ་རྒྱུགས་མང་པོ་ཞེ་པོ་སྤྲད་དགོས་རེད་བ། རྒྱུགས་སྤྲད་དུས་སྒང་ལ་ད་ཁམས་ཚན་གྱི་རྒན་དེ་འགན་འདྲ་བོ་ལེན་བྱས་དེ་ནས་ཁོ་རྒྱུགས་དང་པོ་བཟོ་ཡ་འདྲ་བོ་དང་ད་རྗེས་མ་རྒྱུགས་དེ་བླ་མའི་འགྲམ་ལ་རྒྱུགས་དེ་སྤྲད་དགོས་རེད་བ། དེ་འདྲའི་གི་གྲ་སྒྲིག་བྱེད་ཡ་འདྲ་བོ་དང་དེ་ནས་གདན་ས་ཁག་ནས་དགེ་བཤེས་དེ་ཚོ་ཕེབས་དུས་སྒང་ལ་ཁམས་ཚན་སོ་སོ་ཁུངས་ཡོང་གི་རེད་བ། དེ་ཚོ་ལ་ལྟ་རྟོག་བྱེད་ཡ་འདྲ་བོ་དེ་ཚོ་ལ་གྲྭ་ཤག་གྲ་སྒྲིག་བྱེད་ཡ་ད་བཞུགས་ས་དང་ཞལ་ལག་ལ་སོགས་པ་གྲ་སྒྲིག་དེ་ཁམས་ཚན་དེ་བྱེད་དགོས་ཀྱི་འདུག་བ། འོ་དེ་འདྲའི་མ་གཏོགས་དམིགས་བསལ་གྱི་ཡང་གདན་ས་ནང་བཞིན་དེ་འདྲའི་ཡོད་མ་རེད། གྲ་རྒྱས་པོ་དེ་འདྲའི་ག་གེ་ཡོད་མ་རེད། ད་དོན་དག་རྒྱུད་པ་གྲྭ་ཚང་དེ་ཁམས་ཚན་ལྔ་དེ་ཁམས་ཚན་ལྔ་ཡོད་རེད། ད་དོན་དག་ཁམས་ཚན་ལྔ་ཟེར་དེ། ད་དཔེར་ན་སྤྲེའུ་ཁམས་ཚན་ཡིན་ན་སྤྲེའུ་གི་རིགས་དེ་ཕལ་ཆེར་དེ་སྤྲེའུ་ཁམས་ཚན་འཛུལ་འགྲོ་གི་རེད་བ། ད་ཚ་གི་རིགས་དེའི་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་དེ་ཚ་དེ་ནང་འཛུལ་གི་ཡོད་ས་རེད། དེ་ནས་ད་རྨ་ཁམས་པ་དང་ཚ་ཁམས་པ་དང་དེ་ཚོ་ཚང་མ་ཚ་ཁམས་ཚན་འཛུལ་གི་ཡོད་ས་རེད། ད་འབྲོག་པའི་རིགས་ཅིག་ཡོད་རེད་བ། བོད་ཀྱི་འབྲོག་པའི་རིགས་འདྲ་བོ་དང་སོག་པོ་ཟེར་དེ་ཚོ་ཚང་མ་དངུལ་ཕོར་ཁམས་ཚན་ནང་འཛུལ་འགྲོ་གི་འདུག་ད་ལི་ཐང་བའི་རིགས་ཅིག་ཡོད་རེད་བ། དེ་ཚོ་ཚང་མ་གསེར་ཀོང་ཁམས་ཚན་ནང་འཛུལ་གི་འདུག་ད་རྒྱལ་རོང་དེ་ཚོ་རྒྱལ་རོང་ཁམས་ཚན་ནང་འཛུལ་གི་རེད་བ། ང་དེ་འདྲས་ཅིག་གོ་མྱོང་། དངོས་གནས་ཡིན་མིན་གང་ཤེས། ད་ལྟ་དངུལ་ཕོར་ཁམས་ཚན་ཟེར་དེ་སྔ་མ་གྲྭ་རྒྱུན་དེ་འདྲས་ད་གྲྭ་རྒྱུན་ཏོག་ཙམ་ཡོང་མཁན་ཉུང་ཉུང་ཆགས་དུས་སྒང་ལ་ག་ནས་ཅིག་ལབ་ཡི་འདུག་ད་སོག་པོ་དེ་འདྲས་ཀྱི་དངུལ་གྱི་ཕོར་པ་དེ་འདྲས་འཁྱེར་བྱས་དེ་ནས་དེ་ནང་ལ་ཤིང་ཏོག་དེ་འདྲས་བླུགས་མཁན་པོ་དེ་ལ་ཕུལ་རེད་ཟེར་གྱི་འདུག་ད་ང་ཚོ་གྲྭ་རྒྱུན་དེ་ཚོ་སོག་པོ་གྲྭ་རྒྱུན་སྔ་མ་ནས་མང་པོ་མེད་འགྲོ། ལགས་སོ། ཡོད་ས་རེད་བ། སྔ་མ་ནས་མང་པོ་ཡོད་ས་རེད། དེ་ནས་རྗེས་མ་མེད་པ་ཆགས་དུས་སྒང་ལ་དེ་ནས་ཁོ་ཚོ་འགའ་ཞིག་གིས་ང་ཚོ་ལ་ཁམས་ཚན་གྱི་གསར་པ་ཅིག་བཟོ་བཅུག་རོགས་བྱས་ཟེར་ནས་མཁན་པོ་དེ་ལ་དངུལ་གྱི་ཕོར་པ་ནང་ལ་ཅིག་ཕུལ་རེད། དེ་ནས་ཕུལ་ནས་དེ་ནས་མཁན་པོ་དེ་གི་ཐུགས་ད་དགའ་བོ་འདྲ་བོ་བྱུང་བྱས་འགྲིག་གི་རེད་ཟེར་ནས་དེ་ནས་ཁམས་ཚན་དེ་མིང་ལ་དངུལ་ཕོར་ཁམས་ཚན་བཏགས་རེད་དེ་ནས་ཟེར་གྱི་འདུག་ཡིན་ན་བདེན་པ་ཡིན་མིན་ངས་ཧ་མ་གོ། ད་འདི་ནང་ལ་གང་ཅི་དངུལ་ཕོར་ཁམས་ཚན་དེ་ནང་ལ་ཨ་མདོ་ཡོང་གི་འདུག་སོག་པོ་རིགས་ཡོང་གི་འདུག་ད་འབྲོག་པའི་རིགས་དེ་ཕལ་ཆེ་བ་དེ་དངུལ་ཕོར་ཁམས་ཚན་ནང་འཛུལ་གྱི་ཡོད་པའི་བཟོ་འདྲ་ཞིག་འདུག་འོ་ད་འདི་བཟོ་འདྲ་ཅིག་རེད། ད་ཧི་མ་ལ་ཡའི་རི་རྒྱུད་མང་ཆེ་དེ་ཚ་ཁམས་ཚན་འགྲོ་གི་རེད། འོ་ད་འགྲོ་སྟངས་དེ་རེད། ལགས་སོ། ད་དེ་ནས་ང་ཚོ་ད་ལྟ་གྲྭ་ཚང་ནང་གྲྭ་ཚང་རང་གི་སྐུ་ཞབས་དེ་ཚོ་ད་གྲྭ་པ་དེ་གས་དེ་གཅིག་མདོ་སྔགས་གཉིས་ཀ་ལ་ཡ་སློབ་གཉེར་གནང་གི་ཡོད་རེད་པས། ཡང་ན་སྔགས་གཅིག་པོ་སྒང་ལ་སློབ་གཉེར་གནང་གི་ཡོད་ན། ད་རྒྱུད་པ་ལ་འདི་འདྲ་ཡོད་རེད། གྲྭ་པ་འདི་ལ་གཉུག་མ་གནས་པའི་གྲྭ་པ་ཟེར་བཟོ་འདྲ་ཅིག་ད་བསྐྱེད་རིམ་པ་དང་དགེ་བའི་དགེ་བཤེས་ཟེར་གཉིས་ཡོད་རེད་པ། ད་བསྐྱེད་རིམ་པ་ཟེར་དེ་རྒྱུད་པ་གྲྭ་ཚང་གི་གྲྭ་པ་དངོས་གནས་དེ་རེད། ད་དངོས་གནས་དེ་ཟེར་དགོས་རེད་པ། ད་གཉུག་མ་གནས་པ་དེ་དང་དངོས་གནས་གདན་ས་ལ་འགྲོ་མ་དགོས་པ་བྱས་ཁ་ཐུག་འཛུལ་གྱིན་ཡོད་རེད་པ། ད་འདི་ལ་འདི་འདྲས་རེད། ད་ཁྱེད་རང་ད་ལྟ་དྲི་བ་བཏང་པ་ནང་བཞིན་སྤྱིར་བཏང་ནས་ད་སྔ་མ་ཡིན་ན། སྔ་མ་ཡིན་ན་སྔགས་ཕྱོགས་རྐྱང་རྐྱང་རེད་ད། སྔགས་ཕྱོགས་འདི་ཡང་ད་ཁོང་ཚོ་འདི་འདྲའི་འདུག་ཨ། དང་པོ་རྒྱུད་པ་གྲྭ་ཚང་ལ་འདི་ཡོད་རེད། དཔེ་མཚམས་པ་ཟེར་ཡོད་རེད་ཕྲུ་གུ། དཔེ་མཚམས་པ་ཟེར་འདི་རྒྱུད་པ་གྲྭ་ཚང་ཚོགས་ལ་འཛུལ་སྒྲིག་ལ་འཛུལ་ཡོད་མ་རེད་ད། དཔེ་མཚམས་པ་ཟེར་ནི་དཔེ་ཆ་རྐྱང་རྐྱང་ཟིན་བྱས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 ་དཔེ་ཆ་མང་པོ་ཟིན། འདི་ལ་དཔེ་མཚམས་པ་ཟེར་གི་རེད། དེ་ནི་དཔེ་ཆ་ག་རེ་ཟིན་ཚར་བ་དང་དེ་ནི་ཁོང་ཚོ་རྒྱུགས་ཕུལ་ཡ་ཅིག་ཡོད་རེད། འདི་རྒྱུགས་འདི་ཕུལ་བ་དང་འདི་དཔེར་ན་གསང་བ་འདུས་པའི་བདག་བསྐྱེད་དང་འཇིགས་བྱེད་ཀྱི་བདག་བསྐྱེད་དང་མགོན་པོ་དང་ཆོས་རྒྱལ་གྱི་བསྐང་གསོ་དང་འདི་འདྲའི་ཚན་པའི་ཕུན་ཚོགས་ཚན་པ་ལ་སོགས་པའི་འདི་འདྲའི་རྒྱུགས་འདི་བླ་མ་ལ་ཕུལ་ནས་དེ་ནི་སྒྲིག་ལ་འཛུལ་འགྲོ་གི་རེད། ཚོགས་ལ་འཛུལ་ཡོད་རེད་ད། ད་ཚོགས་ལ་འཛུལ་དུས་སྒང་ལ་རྒྱུགས་གཅིག་ཕུལ་དགོས་རེད་ད། དང་པོ་དེ་དང་པོ་ཁོ་རང་སླེབས་དུས་སྒང་ལ་ཁོང་ཚོ་དཔེ་མཚམས་པ་ལབ་ཀྱི་འདུག་དཔེ་མཚམས་པ་ལབ་དུས་དཔེ་ཆ་རྐྱང་རྐྱང་ཟིན་བྱས་ཏེ་སྔ་མའི་འགྲོ་སྟངས་ལབ་ཀྱི་ཡོད་ད། ད་ལྟ་སྔ་མ་ངས་ད་ལྟ་གནས་སྟངས་ཤེས་ཀྱི་མེད་ད། དེ་ནས་རྒྱུགས་གཅིག་ཕུལ་ནས་ཚོགས་ལ་འཛུལ་འགྲོ་གི་རེད། རྒྱུགས་འདི་ག་རེ་ཕུལ་དགོས་ཟེར་ན་རྒྱུགས་ཆེན་པོ་རྐྱང་རྐྱང་རེད། ད་ག་སེ་གཞུང་ཆུང་ཆུང་དེ་འདྲས་མ་རེད། གསང་བ་འདུས་པའི་བདག་བསྐྱེད་ཆ་ཚང་། འཇིགས་བྱེད་ཀྱི་བདག་བསྐྱེད། མགོན་པོ་དང་ཆོས་རྒྱལ་གྱི་བསྐང་གསོ། པ་ཆུ་མ་ཎི་ནང་བཞིན་ད་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་ཞིག་ཕུལ་གྱི་རེད། ཚིག་གཅིག་ཀྱང་ནོར་ཡ་མེད་རྒྱུ་གཞུང་ཆེན་པོ་སྟོབས་ན་དེ་རེད་ད། འདི་ཟིན་ཚར་བ་དང་དེ་ནས་ཚོགས་ལ་འཛུལ་ཡ་ཡོད་རེད། དེ་ཚོགས་ལ་ཡང་ཁོང་ཚོ་གི་རྒྱུགས་གཅིག་ཕུལ་དགོས་རེད། ཚོགས་ལ་འཛུལ་ཚར་བ་དང་ཕྱག་དེབ་པ་ཆགས་འགྲོ་གི་འདུག་ཕྱག་དེབ་པ་ཟེར་ན་གསོལ་ཇ་ཕུལ་མཁན། གསོལ་ཇ་དགེ་འདུན་མང་ལ་ཡ་གསོལ་ཇ་བཞེས་མཁན་ཞལ་འབག་དང་གསོལ་ཇ་ཕུལ་མཁན་ཆགས་འགྲོ་གི། དེ་ལ་ཕྱག་དེབ་པ་ཟེར་གི་རེད། ད་ཁོང་ཚོ་ཕྱག་དེབ་པ་ལ་རྒྱུན་རིང་པོ་དེ་ནས་གསང་བ་འདུས་པའི་རྩ་རྒྱུད་ཟིན་གྱི་རེད། གསང་བ་འདུས་པའི་རྩ་རྒྱུད་འདི་དང་དེ་ནས་རྒྱུད་གཞུང་གི་སྐུ་རིམ་ཟེར་འདི་ཚོ་ཚང་མ་བླ་མ་གདུང་མཁྱེན་པ་ཟེར་བྱས་ཏེ་རྒྱུགས་གཅིག་སྤྲད་དགོས། ད་དང་པོ་དཔེ་མཚམས་པ་རེད་སོང་ཨ། དེ་ནས་ཚོགས་ལ་འཛུལ་ནས་ཕྱག་དེབ་པ་ཟེར་ནང་ལ་གསོལ་ཇ་བཞེས་མཁན། དགེ་འདུན་མང་ལ་ཡང་གསོལ་ཇ་ཕུལ་མཁན་བྱེད་འགྲོ་གི་རེད། དེ་དུས་སྒང་ལ་ཡང་གསང་བ་འདུས་པའི་རྩ་རྒྱུད་འདི་ཚོ་ཟིན་བྱས་བླ་མ་གདུང་མཁྱེན་པ་ཟེར་བྱས་ཁོ་ལ་རྒྱུགས་སྤྲད། དེ་ནས་གང་ཚང་བྱས་ནས་དེ་རིང་རེ་ལས་ཚར་བ་དང་། དེ་ནས་ཡང་དཔེ་ཆ་མང་པོ་ཅིག་ཟིན་བྱས་དེ་ནས་བླ་མ་དབུ་མཛད་ཀྱི་འགྲམ་ལ་དགེ་སློང་གི་རྒྱུགས་ཕུལ་དགོས་རེད། དགེ་སློང་གི་རྒྱུགས་དེ་ཕུད་ཚར་བ་དང་དེ་ནས་གཞི་ནས་དགེ་སློང་སྒྲུབ་ཆོག་པ་རེད་ད། ད་སྔ་མའི་འགྲོ་སྟངས་དེ་འདྲ་རེད་ད། དོན་དག་ད་དགེ་སློང་གི་རྒྱུགས་དེ་ཡང་ད་ག་སེ་བ་ག་སེ་མ་རེད། བདེ་མཆོག་འཁོར་བཅས་ལབ་དུས་བདེ་མཆོག་གི་བསྐྱེད་རིམ་མ་རེད་མ་རེད། བདག་བསྐྱེད་དང་མདུན་བསྐྱེད་དང་བུམ་པ་དང་བདག་འཇུག་གསང་བ་འདུས་པའི་བདག་འཇུག་སྦྱིན་བྱེད་ཀྱི་བདག་འཇུག་ལྕགས་མཁར་རབ་གནས་ལ་སོགས་པའི་ཞེ་པོ་ཅིག་རྒྱུགས་ཕུལ་ཡ་ཡོད་རེད་ད། ཧ་ལས་པ་མི་དཀྱུས་མ་ཅིག་བྱེད་ཐུབ་ཁག་པོ་ཡོད་རེད་ད། འདི་ཆ་ཚང་ཕུལ་དེ་ནས་དགེ་སློང་སྒྲུབ་ཡོང་གི་རེད། ད་རིམ་པ་འདི་རེད། ད་དེང་སང་འདི་སྒང་ལ། ད་འདི་སྒང་ལ་ག་རེ་ཡོད་རེད་ལབ་ན། སྔ་མ་ཡིན་ན་ད་གཟིམ་མལ་འདི་གཙོ་བོ་རེད་འདུག་ཨ། ད་དེང་སང་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་སློབ་ཡག་ཡག་གནང་བྱས་ད་གཟིམ་མལ་གཅིག་པོ་མ་རེད། དོན་དག་འདི་ལ་བསླབ་པ་སློབ་གཉེར་གནང་དགོས་འདུག་ཟེར་ནས་ད་སྔགས་ཀྱི་གཞུང་ཆེན་དེ་དག་ལ་སློབ་གཉེར་གནང་གི་ཡོད་རེད། སྔགས་ཀྱི་གཞུང་ཆེན་ལ་སློབ་གཉེར་གནང་བ་ཙམ་དུ་མ་ཟད་མདོ་ཕྱོགས་གདན་ས་ནང་བཞིན་དབུ་མ་ཕར་ཕྱིན་རྣམ་འགྲེལ་མཛོད་འདུལ་བ་ཆ་ཚང་ལ་དེང་སང་སློབ་སྦྱོང་བྱས་ཡོད་རེད། འདི་སློབ་སྦྱོང་ཚར་བ་དང་དེ་ནས་གཞི་ནས་ཊཱི་ཀ་ལོ་རིམ་དང་པོ་གཉིས་པ་གསུམ་པ་བཞེས་བྱས་དེ་ནས་སྔགས་ཕྱོགས་ལ་སློབ་སྦྱོང་གནང་གི་རེད། ད་ནང་པའི་གཞུང་གི་སློབ་སྦྱོང་བྱེད་སྟངས་དེ་འདྲ་རེད། དེ་ཙམ་དུ་མ་ཟད། དེ་ནས་བོད་ཡིག་ཡོད་རེད། ཨིན་ཇི་ཡོད་རེད། ཚན་རིག་ཡོད་རེད། དེ་ནས་ག་རེ། སའེན་སི་ཡོད་རེད། མེཐ་སི་ཡོད་རེད། ཆ་ཚང་ད་གཞི་རིམ་སློབ་གྲྭ་ལ་ག་རེ་བསླབ་ཀྱི་ཡོད་དེ་ཆ་ཚང་ཅིག་ཡོད་རེད་ད། ད་དངོས་གནས་དྲང་གནས་བྱས་ན་རྒྱུད་པ་གྲྭ་ཚང་གི་སྒྲིག་ལ་འཛུལ་ནས་སློབ་སྦྱོང་ཡག་པོ་བྱེད་མཁན་ཅིག་ཡོད་ན། ངས་རྫུན་མེད་ད། མི་སྐྱའི་སློབ་སྦྱོང་དེ་ཆ་ཚང་ཡོད་རེད། ཨིན་ཇི་བོད་ཡིག་ཚང་མ་ཡོད་རེད་ད་ཆ་ཚང་། ད་འདི་སྒང་ལ་ག་རེ་ཡོད་རེད་ལབ་ན་གདན་ས་གི་སློབ་སྦྱོང་བྱེད་ཡ་གི་གཞུང་ཆེན་བཀའ་པོད་ལྔ་དེ་ང་ཚོ་སློབ་སྦྱོང་བྱེད་ཀྱི་རེད། འདིའི་སྒང་ལ་སྣོན་པའི་སྔགས་ཆོག་ཡོད་རེད། སྔགས་ཀྱི་ཆོ་ག་དེ་ཆ་ཚང་བློ་ལ་ཟིན། དེ་ནས་བློ་ལ་ཟིན་པ་ཙམ་དུ་མ་ཟད་ངས་ད་ལྟ་ཞུས་ཡིན་པ། སྐུ་མདུན་གྱིས་གསུངས་པ་ན་དོན་དག་ལ་དོན་དག་ཁོ་རང་ལ་དཔེ་བསྐྱོན་ནས་མཚན་ཉིད་བཏགས་པ་ནང་བཞིན་སློབ་སྦྱོང་བྱེད་རབ་དང་རིམ་པའི་རྒྱུགས་སྤྲོད་ཕུལ་གྱི་ཡོད་རེད། ད་འདི་ཙམ་དུ་མ་ཟད་ག་རེ་ཡོད་ཟེར་ན་དངོས་ངས་ལབ་ཀྱི་ཡོད། ག་ལབ་ཀྱི་ཟེར་ན་དངོས་གནས་སུ་པར་མར་ཀེཊ་འདྲ་བོ་ཅིག་ཡོད་རེད་ད། ངས་རྫུན་མེད་ད། ད་འདི་མོ་གོ་གྲྭ་པ་ལ་དགོས་ཡ་འདི་ནི་དེ་ནི་སྦུག་དཀྲོལ་ཡ་རེད། སིལ་སྙན་དཀྲོལ་ཡ་རེད། རྡོ་རྗེ་དྲིལ་བུ་ཁྱེར་བྱས་ཕྱག་རྒྱ་བྱེད་ཡ་རེད། འདོན་པ་འདོན་སྟངས་རེད། མཆོད་པ་བཞེངས་སྟངས། དཀར་རྒྱན་བཞེངས་སྟངས། རྡུལ་ཚོན་བླུགས་ཡ། དཀྱིལ་འཁོར་བཞེངས་ཡ། ད་པ་གྲྭ་པ་ལ་དགོས་ཡ་གི་ཅ་ལག་ཆ་ཚང་འདི་ལ་ཡོད་རེད། ད་དེང་སང་རྒྱུད་པ་གྲྭ་ཚང་ལ་འདི་ཚང་མ་གྲྭ་པའི་གི་འཛིན་གྲྭ་རིམ་པ་རིམ་པ་བྱས་ནས་སློབ་སྦྱོང་བྱེད་དགོས། སློབ་སྦྱོང་བྱེད་པ་ཙམ་དུ་མ་ཟད་ད་ག་སེ་སློབ་སྦྱོང་བྱེད་ལབ་ན་ཆོག་ཤ་ཡོད་མ་རེད། རྒྱུགས་སྤྲོད་ཡོད་རེད། འཛིན་གྲྭ་བཟོས། རྒྱུགས་སྤྲོད་རབ་དང་རིམ་པས་ཀྲིག་ཀྲིག་ཀྲིག་སྒང་ལ་རུ་ན་ད་སྔགས་རམས་ཐོན་འགྲོ་གི་རེད། ད་སྔགས་རམས་འཛིན་གྲྭ་ཟེར་ཆོག་གདན་ས་ལ་ཡིན་ན་སླར་དགེ་བཤེས་ལབ་ཀྱི་འདུག་ཨ། ཨོ་ཁོང་ཚོ་སྔགས་རམས་པ་ཐོན། སྔགས་རམས་ཐོན་ཚར་ན་ད་མི་དེ་དངོས་གནས་སློབ་སྦྱོང་ཡག་པོ་བྱེད་མཁན་ཅིག་ཡིན་ན། ད་དཔེ་བཅུ་ནས་ཆོ་ག་ཕྱག་ལེན་ཡོད་རེད། འདོན་པ་འདོན་ཡ་ཡོད་རེད། གཞུང་གི་འགྲེལ་བཤད་རྒྱབ་ཡ་ཡོད་རེད། དབུ་མ་ཕར་ཕྱིན་གྱི་གོ་བ་ཡོད་རེད། ད་དཔེ་དངོས་གནས་སྤུས་དག་ཅིག་ཆགས་འགྲོ་གི་རེད། ད་དོན་དག་འོ་འདི་ཡིན་ཙང་རྒྱུད་པ་གྲྭ་ཚང་ལ་དེང་སང་འདི་འགྲོ་དང་འགྲོ་བཞིན་པ་རེད། ད་དོན་དག་འོ་འདུག་སེ་རེད། ལགས་ལགས་ཀྱི། དེ་ནས་ད་ལྟ་ང་ཚོ་གདན་ས་ཁག་ནས་ཡིན་པས་ན་ད་ལྟ་དགེ་བཤེས་ཐོན་གནང་བ་ཁོ་རང་རྣམ་པ་དེ་ཚོ་ཕེབས་དུས་ཙམ་པ་ཅིག་སྔགས་གཟིགས་ག་འདུག་བཞིན་ཕེབས་ཀྱི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ཁ་ཤས་ཡང་རྒྱུད་སྟོད་ལ་ཕེབས་ཀྱི་ཡོད་པ་འདྲ། ད་གང་ལྟར་དགེ་བཤེས་རྣམ་པ་དེ་སོ་སོའི་རང་ངོས་བྱས་ནས་ག་པར་ཕེབས་ནས་ཕེབས་ཆོག་གི་རེད། ཡང་ན་ཁུངས་སོ་སོ་འགྲོ་དེ་འདྲ་ཅིག་ཡོད་རེད་པས། འདི་སྔ་མ་བྱས་ན་འདི་འདྲ་མ་རེད། ང་འདྲ་བྱས་པ་ཡིན་ན། ད་མང་ཆེ་གི་གྲྭ་རྒྱུན་མང་ཆེ་ལ་སོ་སོའི་གཞིས་དགོན་གྱི་ཁུངས་ཅིག་ཡོད་རེད་བ། གཞིས་དགོན་གྱི་ཁུངས་ཅིག་ཡོད་རེད། ཁུངས་འདི་གཞིས་དགོན་ད་གྲྭ་རྒྱུན་དཔེར་ན་ག་ལ་སོང་ད་གྲྭ་རྒྱུན་འདི་འདྲའི་གཞིས་དགོན་གྱི་གྲྭ་རྒྱུན་འདི་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་གི་དགོན་པ་འདི་ལ་དེ་ནས་ཆོ་ག་ཕྱག་ལེན་བྱས་ཚང་མ་རྒྱུད་སྟོད་ཀྱི་ཁུངས་ཡིན་ན་འདི་གྲྭ་རྒྱུན་འདི་གདན་ས་སླེབས་ནས་དགེ་བཤེས་བཏང་ཚར་བའི་རྗེས་ལ་རྒྱུད་སྟོད་ལ་ཕེབས་ཀྱི་རེད། ད་ཁོ་རང་གི་དགོན་པ་འདི་ཆོ་ག་ཕྱག་ལེན་དང་རྒྱུད་སྨད་ཀྱི་ཁུངས་ཡིན་ན། དེ་འདྲའི་གི་གྲྭ་རྒྱུན་ཅིག་གདན་ས་སླེབས་ནས་དཔེ་ཆ་ལྟ་ག་སླེབས་བྱས་དགེ་བཤེས་བཏང་ཚར་བའི་རྗེས་ལ་རྒྱུད་སྨད་ལ་ཕེབས་ཀྱི་རེད། སྔ་མ་བྱས་ན། ཁོང་ཚོ་ཁོ་རང་ཚོའི་གི་ཁུངས་ཡོད་རེད། ད་དོན་དག་ཁོ་རང་གི་དགོན་པ་འདི་རྒྱུད་སྟོད་དང་རྒྱུད་སྟོད་ཀྱི་འབྲེལ་བ་ཡོད་རྒྱུ་རྒྱུད་སྟོད་ཀྱི་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྤྱིར་བཏང་ལ་འདི་འདྲ་རེད་བ། བོད་ལ་ཡིན་ན་རེད་བ། ད་དཔེ་དགེ་ལུགས་པ་ཆ་བཞག་པ་ན་དགོན་པ་ཆུང་ཆུང་མང་པོ་ཡོད་རེད་དེ་ཨ་མ་འདྲ་བོ་དེ་རྒྱུད་གྲྭ་སྟོད་སྨད་གཉིས་དེ་རེད་བ། རྒྱུད་སྟོད་པ་དང་རྒྱུད་སྨད་པ་འདི་ཨ་མ་འདྲ་བོ་བཞག་འདིའི་ཡལ་ག་འདྲ་བོ་འདི་ལ་དེ་ནས་དཔེ་བོད་ནང་ལོགས་ལ་ཡ་སྔགས་པ་གྲྭ་ཚང་འདི་ནི་མང་པོ་འདུག་བ། ད་འདིའི་གྲྭ་རྒྱུན་འདི་རྒྱུད་སྟོད་དང་འབྲེལ་བ་ཡོད་རྒྱུ་ཡིན་ན་རྗེས་མ་དགེ་བཤེས་བཏང་ཚར་བའི་རྗེས་ལ་རྒྱུད་སྟོད་ལ་ཕེབས་ཀྱི་རེད། རྒྱུད་སྨད་དང་འབྲེལ་བ་ཡོད་རྒྱུ་ཡིན་ན་རྒྱུད་སྨད་ལ་ཕེབས་འགྲོ་གི་རེད། དཔེར་ན་ང་ཚོ་ལ་དྭགས་ལ་ཆ་མཚོན་པ་ཡིན་ན་དཔེ་ཐུབ་དགོན་པ་ཟེར་རྒྱུ་རེད། རྒྱུད་སྨད་ཀྱི་ཁུངས་རེད། དེ་ཡིན་ཙང་འདིའི་གྲྭ་རྒྱུན་མང་ཆེ་འདི་དགེ་བཤེས་བཏང་ཚར་བའི་རྗེས་ལ་རྒྱུད་སྨད་ལ་ཕེབས་ཀྱི་རེད། ཁྲིག་སེ་དགོན་པ་ཟེར་ཡ་ཅིག་ཡོད་རེད། འདི་རྒྱུད་སྟོད་ཀྱི་ཁུངས་རེད། ཁོང་ཚོ་དགེ་བཤེས་དེ་ལ་ཕེབས་ནས་དགེ་བཤེས་བཏང་ཚར་བའི་རྗེས་ལ་རྒྱུད་སྟོད་ལ་ཕེབས་ཀྱི་རེད། ཁུངས་བྱས་ན་དེ་འདྲ་རེད། ཡིན་ན་ཡང་དེང་སང་ཁུངས་འགྲོ་གི་མ་རེད། སོ་སོ་འདོད་པ་བྱས་ནས་ག་པར་འགྲོ་གིན་འགྲོ་ན་དེ་འགྲོ་བཞག་གི་རེད། ཡིན་ན་སྔ་མ་བྱས་ན་ཁུངས་ཡོད་རེད། སྔ་མ་ཡིན་ན་གདན་ས་འདི་ཚོ་ལ་ཡང་ཁམས་ཚན་འདི་ཚོ་འཛུལ་དུས་ཁུངས་རེ་རེ་འཛུལ་དགོས་རེད་པ། དེང་སང་ཁུངས་ཞེ་དྲག་ཡོད་མ་རེད། ག་པར་ཕེབས་སྙིང་འདོད་ཡོད་ན་ཕེབས་ན་དགག་བྱ་ཞིག་གང་ཡང་བརྩི་གི་མ་རེད། ད་དོན་དག་འོ་འདི་འདྲ་རེད། ལགས་སོ། ལགས་སོ། ད་དེ་ནས་ང་ཚོ་ཡང་དགོན་པ་ཁག་ནས་ཚུར་དགེ་བཤེས་རྣམ་པ་དེ་ཚུར་ཕེབས་གནང་དུས་ཙམ་པ་ཅིག་དེ་ལ་ཡ་རྒྱུད་སྨད་ལ་སློབ་གཉེར་གསར་པ་ཡ་མཉམ་ཞུགས་བྱས་པ་ནང་བཞིན་གྱི་ཅིག་སྒྲིག་ལམ་རེད། དེ་ཚོ་ཚང་མ་སྲུང་དགོས་རེད་པས། ཡང་ན་ཁོ་རང་རྣམ་པར་ཅིག་དམིགས་བསལ་འདྲ་བོ་ཡོད་རེད་པས། དམིགས་བསལ་གང་ཡང་ཡོད་མ་རེད། ད་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། ད་ད་ལྟ་ཁོ་ཚོ་རྒྱུགས་འདི་ཕུལ་དགོས་ཀྱི་ཡོད་མ་རེད། ད་རྒྱུགས་འདི་ཟེར་དགོས་རེད་པས། ད་དཔེར་ན་གདན་ས་ཁག་ནས་དགེ་བཤེས་རྒྱུད་པ་གྲྭ་ཚང་ལ་ཕེབས་ན། དགེ་བཤེས་ལ་རིགས། དཔེར་ན་སེ་ར་ལ་ཆ་བཞག་ན་རིགས་ལྔ་ཡོད་རེད། ལྷ་རམས་པ། ཚོགས་རམས་པ། རིག་རམས་པ། དབྱར་གླིང་། དགུན་གླིང་ཟེར་ཡོད་རེད། ད་ལྷ་རམས་པ་དང་ཚོགས་རམས་པ་ཟེར་དེ་དང་པོ་ནས་པའི་གདན་ས་ཁག་ནས་པའི་རྒྱུགས་སྤྲོད་སྤྲད་ཚར་བ་ཡིན་ཙང་། ཁོ་ཚོའི་གྲས་དེ་རྒྱུད་པ་གྲྭ་ཚང་ལ་ཚུར་འཛུལ་ན་རྒྱུགས་ཁྱོན་ནས་ཡོད་མ་རེད། ད་རྒྱུགས་མེད་པ་བྱས་ཁ་ཐུག་ཁོ་རང་འཛུལ་ཆོག་གི་ཡོད་རེད། ད་དེ་མིན་པའི་དགེ་བཤེས་རིག་རམས་པ་དང་དབྱར་གླིང་དགུན་གླིང་འདི་ཚོ་ཕེབས་ན། མཁན་པོ་གསར་འབྱེད། དང་པོ་མཁན་པོ་གསར་འབྱེད་བྱེད་དགོས་རེད་པ། དེ་དུས་དྲི་བ་བཏང་གནང་གི་རེད། དྲི་བ་འདི་འཕྲོད་ན་ཡོད་རེད། དྲི་བ་འདི་མ་འཕྲོད་ན་རྒྱུད་པ་ལ་འཛུལ་ཆོག་གི་མ་རེད། འདི་ག་རེ་རེད་ཟེར་ན། སུ་དང་འདྲ་བ་རེད་ཟེར་ན། ད་གིན་བསྐྱེད་རིམ། རྒྱུད་པ་གྲྭ་ཚང་གི་གཉུག་མ་གནས་པའི་གྲྭ་པ་དེ་ལ་བསྐྱེད་རིམ་པ་ཟེར་གི་རེད། བསྐྱེད་རིམ་པ་ཁོང་ཚོ་རྒྱུགས་ཕུལ་ནས་མ་གཏོགས་ཚོགས་ལ་འཛུལ་ཆོག་གི་མི་འདུག་ཨ། འོ་རྒྱུགས་མ་འཕྲོད་ན་ཚོགས་ལ་འཛུལ་ཡོད་མ། འདི་གི་དོད་འདྲ་བོ་འདི་ལ། ཚབ་འདྲ་བོ་འདི་ལ་མཁན་པོ་གིས་དགེ་བཤེས་རྣམ་པ་ཚོ་ལ་དྲི་བ་བཏང་གི་རེད། དྲི་བ་གསུམ་བཏང་གི་རེད། དྲི་བ་གཅིག་འཕྲོད་དགོས། དྲི་བ་གཅིག་འཕྲོད་ན་རྒྱུད་པ་གྲྭ་ཚང་སྒྲིག་ལ་འཛུལ་ཆོག་གི་རེད། འདི་མེད་ན་འཛུལ་ཆོག་གི་ཡོད་མ་རེད་ད། དེ་ནས་དགེ་བཤེས་རྣམ་པ་ཚོ་དེ་ལ་ཕེབས་ནས། ད་ད་གིན་ངས་ཞུས་པ་ནང་བཞིན་རྒྱུད་པ་གྲྭ་ཚང་གི་གྲྭ་པ་དཀྱུས་མ་བསྐྱེད་རིམ་པ་ཁོ་ཚོ་ནང་བཞིན་དཔེ་ཆ་འདི་འདྲའི་གི་གཟིམ་དགོས་གལ་ཡོད་མ་རེད་དེ། ཚོགས་ལ་གཅིག་པ་གཅིག་རྐྱང་ཕེབས་དགོས་རེད་ད། ཚོགས་ལ་ཆ་ཚང་ཕེབས་དགོས་རེད། དེ་ནས་ཆོས་ཐོག་མང་པོ་ཡོད་རེད། ཆོས་ཐོག་ཆ་ཚང་ལ་འགྲིམ་གནང་དགོས་རེད། དེ་ནས་སྤྱི་བཏང་ནས་འདི་འདྲ་རེད་ད། རྒྱུད་པ་གྲྭ་ཚང་གི་ཁོ་སྒྲིག་ལ་འཛུལ་མཁན་ཅིག་ཡིན་ན། ཆོས་ཐོག་རེ་རེ་གོ་སྐབས་འཇུ་དགོས་རེད་ད། གང་བྱུང་མང་བྱུང་ང་སང་ཉིན་འཛུལ་གྱི་ཡིན་ལབ་འཛུལ་ས་ཡོད་མ་རེད། ཆོས་ཐོག་རེ་ཚོགས་ཡ་ཡོད་རེད། ཆོས་ཐོག་གཅིག་ཚར་བ་དང་ཆོས་ཐོག་གཉིས་པ་ཚོགས་རེད། གཉིས་པ་ཚར་བ་དང་གསུམ་པ་ཚོགས་རེད་བ། ཆོས་ཐོག་གཅིག་འཇུས་གཅིག་འཛུལ་དགོས་ཀྱི་ཡོད་རེད་ད། ད་རྒྱུད་པ་གྲྭ་ཚང་ལ་ཆོས་ཐོག་ཕལ་ཆེར་19་ཡིན་ན་གཅིག་ཡོད་རེད། གྲངས་ཀ་བརྩིས་ན་ཆོས་ཐོག་མང་པོ་ཡོད་རེད། དེའི་ནང་ལོགས་ནས་ཆོས་ཐོག་ཆེ་ཡ་གྲས་དེ་ལ་ང་ཚོ་ཞོ་དང་པོ་ཆོས་ཐོག་ཟེར་གྱི་རེད། འཆི་མེད་ལུང་གི་ཆོས་ཐོག་ཟེར་གྱི་རེད། དགའ་ལྡན་ཆོས་ཐོག་ཟེར་གྱི་རེད། འདི་ཆོས་ཐོག་གསུམ་འདི་ལ་འཛུལ་དགོས་རེད། དགེ་བཤེས་འདི་ཚོ་མང་ཆེ་འདི་ཞོ་དང་པོ་འཛུལ་གྱི་རེད། འདི་བོད་ཟླ་2་པའི་ནང་ཡོད་རེད། དེ་ནས་འཆི་མེད་ལུང་ལ་གཅིག་འཛུལ་གྱི་རེད། ཕལ་ཆེར་འདི་བོད་ཟླ་7་པའི་7་པ་འདྲ་བ་བྱས་ན་ཡོད་རེད། དེ་དགའ་ལྡན་ཆོས་ཐོག་ལ་འཛུལ་གྱི་རེད། འདི་ཆོས་ཐོག་གསུམ་པོ་འདི་ལ་འཛུལ་བ་ཐུབ་ལྟ་གི་རེད། འདི་ན་འཛུལ་བ་ཡིན་ན་རྟེན་འབྲེལ་ཞེ་པོ་བརྩི་གི་རེད། མི་དེ་ཚོ་ད་ཅིག་ང་ཞོ་དང་པོ་ཆོས་ཐོག་ལ་རྒྱུད་པ་གྲྭ་ཚང་འཛུལ་ཡ་རག་སོང་ཟེར་ན། ཁོ་གནད་འགག་ཅིག་ཡོད་རེད། ག་རེ་ཟེར་ན། ཞོ་མོ་ལུང་ཟེར་གྱི་ས་ཆ་འདི་ལ་དེ་ནས་ཆོས་ཐོག་ཚུགས་པའི་སྐབས་ཅིག་རེད་དོ། མང་ཆེ་རྒྱུད་པ་གྲྭ་ཚང་གི་ཆོས་ཐོག་མང་ཆེ་འདི་ས་ཆའི་སྒོ་ནས་བཏགས་ཡ་དང་། དེ་ནས་ཆོ་གའི་སྒོ་ནས་མིང་བཏགས་ཡ་དེ་འདྲ་ཡོད་རེད། དཔེར་ན་གསང་བ་འདུས་པའི་ཆོས་ཐོག་ཟེར་དུས་སྒང་ལ་གསང་བ་འདུས་པའི་བདག་འཇུག་རྐྱང་རྐྱང་ཚོགས་བསྡད་ཀྱི་རེད། འོ་ད་གང་ཅི་དགེ་བཤེས་རྣམ་པ་དེ་ཚོ་ཆོས་ཐོག་གསུམ་པོ་གང་ཡང་རུང་བ་ཅིག་འཇུས་ནས་རྒྱུད་པ་གྲྭ་ཚང་སྒྲིག་ལ་འཛུལ། ད་དེ་ལ་ཕེབས་ཚར་ནས་བསླབ་པ་སློབ་གཉེར་ཞེ་པོ་གནང་ཡ་ཡོད་རེད་ད། ད་དགེ་བཤེས་རྣམ་པ་ཚོ་གི་ཆུང་ས་ནས་ཐིག་རྡུལ་ཚོན་སྦྱང་ཡ། ཐིག་དཀྱིལ་འཁོར་གྱི་ཐིག་དང་རྡུལ་ཚོན་བཞེངས་སྟངས་དང་། དེ་ནས་སྦྱིན་སྲེག་གི་ཐབ་ཐིག་སྦྱང་ཡ་ལ་སོགས་པ་དང་། དེ་ནས་མཆོད་རྟེན་བཞེངས་ཡ་ལ་སོགས་པ་སྦྱང་ཡ་དང་། དེ་ནས་གདན་ས་ལ་ཆོ་ག་ཕྱག་ལེན་དེ་ཡོད་མ་རེད་བ། ཕྱག་རྒྱ་བྱེད་སྟངས། ད་གཅིག་གི་ཆོ་ག་བཏང་སྟངས་སྐོར་སྦྱང་ཡ། འདི་ཆུང་ཆུང་རེད། ད་སློབ་སྦྱོང་ཆུང་ཆུང་གྲས་འདི་ཟུར་གྱི་སློབ་སྦྱོང་རེད། ད་གཙོ་བོ་འདི་དགེ་བཤེས་རྣམ་པ་ཚོ་རྗེ་རིན་པོ་ཆེ་གི་ད་གསུང་པོ་ཏི་18་ཀྱི་ནང་ལོགས་ནས་སྔགས་འདི་མང་རེད་བ། སྔགས་འདིའི་ནང་ནས་དམ་ཆོས་འགྲེལ་པ་བཞི་སྦྲགས་ཟེར་དེ་ནི་ཧ་ལས་པ་ཅིག་ད་དེང་སང་གི་མི་གཅིག་གིས་འགྲེལ་པ་འདི་འདྲས་ཅིག་བཟོ་ཐུབ་ཀྱི་རེད་ཟེར་ན་བརྒྱ་ཆ་100་ཐམ་པ་བཟོ་ཐུབ་པ་ཁག་པོ་ཡོད་རེད་ད། ཧ་ལས་པ་ཅིག་རྩོམ་གནང་ཡོད་རེད་ད། དམ་ཆོས་འགྲེལ་པ་བཞི་སྦྲགས་ཟེར་དེ། གསང་བ་འདུས་པའི་རྩ་རྒྱུད། བཅོམ་ལྡན་འདས་ཀྱི་གསུང་རྒྱུད་ཀྱི་གསང་བ་འདུས་པའི་རྩ་རྒྱུད་ཀྱི་འདིའི་འགྲེལ་པ་དཔལ་ལྡན་ཟླ་བ་གྲགས་པའི་སྒྲོན་གསལ་འདི་གི་འགྲེལ་པ་ལ་དམ་ཆོས་འགྲེལ་པ་བཞི་སྦྲགས་ཟེར་ནས་ད་པོད་འདི་ག་ཚོད་མཐུག་པོ་ཅིག་ཡོད་རེད་ད། ད་འདི་མཁན་རིན་པོ་ཆེ་དགེ་བཤེས་རྣམ་པ་ཚོར་ཁྲིད་དགོས་རེད། དམ་ཆོས་འགྲེལ་པ་བཞི་སྦྲགས་ཁྲིད་ཀྱི་རེད། དེ་ནས་གསང་བ་འདུས་པའི་སྐོར་རེད་ད། ད་ག་ནང་བཞིན་དེ་ནས་དགའ་ལྡན་ཆོས་ཐོག་སྐབས་ལ་རྫོགས་རིམ་རིམ་ལྔ། རྗེ་རིན་པོ་ཆེ་གི་རྫོགས་རིམ་རིམ་ལྔ་གསལ་སྒྲོན། མཁས་གྲུབ་རིན་པོ་ཆེ་གི་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ཁྲིད་དགོས་རེད། འོ་ད་ག་ནང་བཞིན་དེ་ནས་རྗེ་བཙུན་ཤེས་རབ་སེང་གེས་མཛད་པའི་ཊཱི་ཀ་ཡོད་རེད། ཊཱི་ཀ་ཁྲིད་གནང་དགོས་རེད། ད་ག་ནང་བཞིན་དེ་ནས་བདེ་མཆོག་གི་བྱས་ན་སྦས་དོན་ཀུན་གསལ། འོ་དེ་འདྲའི་གི་གཞུང་མང་པོ་ཅིག་མཁན་པོ་གིས་དགེ་བཤེས་རྣམ་པ་ཚོ་ལ་གཞུང་ཆེན་དེ་དག་ཁྲིད་གནང་གི་ཡོད་རེད། དེ་ཙམ་དུ་མ་ཟད་ཡང་སྔགས་ཀྱི་ས་ལམ་འདྲ་བོ་དང་དེ་ཚོ་ཡང་ཕ་གི་ལ་དཔེ་ཁྲིད་དགེ་རྒན་བཟོས་བཞག་ཡོད་རེད། དཔེ་ཁྲིད་དགེ་རྒན་གྱིས་ཁྲིད་གནང་གི་ཡོད་རེད། མདོར་སུ་བསྡུ་ན། ལོ་གཅིག་གི་ནང་ལོགས་ལ་དགེ་བཤེས་རྣམ་པ་ཚོ་གི་སྔགས་ཀྱི་གཞུང་ཆེན་པོ་ཆེན་པོ་དེ་ལ་བསླབ་པ་སློབ་གཉེར་གནང་བྱས། དེ་ནི་སྤྱི་བཏང་ནས་མདོ་ཕྱོགས་ཡག་པོ་མཁྱེན་གྱི་ཡོད་རེད་བ། དང་པོ་ནས། དེ་ནི་སྔགས་དེ་ལས་སླ་པོ་ཡོད་རེད། ཁོང་ཚོ་དཔེ་ཤུགས་ཏིས་བརྒྱབ་པ་ལམ་སང་མཁྱེན་འགྲོ་གི་རེད། དེ་ནི་གང་ཅི་ལོ་གཅིག་གི་ནང་ལོགས་ལ་སྔགས་སྤུས་དག་ཅིག་མཁྱེན་བྱས་ཕེབས་ཀྱི་རེད། ཆོ་ག་ཕྱག་ལེན་བྱེད་ཡ་རྒྱུ་སྔགས་ཀྱི་གཞུང་། ད་སྔགས་ནང་གཙོ་བོ་དེ་རྫོགས་རིམ་རིམ་པ་ལྔ་ཟེར་ཡོད་རེད། འདི་ལ་གོ་བ་དངོས་གནས་སྤུས་དག་ཆགས། ནས་གསང་བདེ་འཇིགས་གསུམ་བསྐྱེད་རིམ་གང་ཡང་རུང་བ་ཅིག་ལ་གོ་བ་ཆགས་བྱས་ཕར་ཕེབས་འགྲོ་གི་རེད། ད་དོན་དག་འདི་རེད། སློབ་སྦྱོང་བྱས་དེ་འདྲ་དེ་འདྲ་ཡོད་རེད། ལགས་སོ། དེ་ནས་ང་ཚོ་དེ་ཡ་ད་བརྒྱུད་པ་དགེ་བརྒྱུད་རེད། དེ་ནས་བླ་མ་དབུ་མཛད། དེ་ག་དེ་འདྲ་ལ་སོགས་པ་མང་པོ་ཞིག་ད་བརྒྱུད་པའི་རྗེས་ལ་ཡ་དགའ་ལྡན་ཤར་རྩེ་གང་རུང་གི་ཆོས་རྗེ་གནང་། དེ་ནས་གཞི་ནས་ནི་དགའ་ལྡན་ཁྲི་པའི་གི་འོས་ལ་ཡ་ཕེབས་ཀྱི་ཡིན་ཚུལ་དེ་འདྲ་ཅིག་གསུངས་གནང་འདུག་དེ་འདྲ་ཡིན་དུས་ཙམ་པ་དེའི་སྐོར་ཅིག་གསུངས་གནང་། ད་ང་སྤྱི་བཏང་བིག་བིག་ད་དྲན་ད་དྲན་མི་འདུག་ད་ཆ་ཚང་ར་ད་སྤྱི་བཏང་དེ་འདྲ་རེད། བརྒྱུད་པ་འདི་དངོས་གནས་སྒྲིག་ལམ་གྱི་ཆ་ནས་བརྩིས་པ་ཡིན་ན། སྒྲིག་ལམ་དེ་ད་དངོས་གནས་གཞན་དང་མི་འདྲ་བའི་སྒྲིག་ལམ་ཅིག་ཡོད་རེད། རྒྱུད་པ་གྲྭ་ཚང་ཧ་ལས་པའི་སྒྲིག་ལམ་ཡག་པོ་རེད། ད་དཔེར་ན་ད་ལྟ་ཁྱེད་རང་གིས་དྲིས་པ་ནང་བཞིན་ལས་སྣེ་མོ་ཆགས་སྟངས་ཤིག་འདུག་ཨ། རྒྱུད་པ་གྲྭ་ཚང་གི་དགེ་སྐོས་དེ་ག་འདྲས་ཆགས་ཀྱི་རེད་ལབ་ན། ད་རྒྱུད་པའི་ཆོས་ཐོག་འགྲིམས་ཚར་བ། ཆོས་ཐོག་འགྲིམས་ལ་ལོ་གཅིག་སྔགས་ད་ག་ཕེབས་ཀྱི་འདུག་ཨ། དེ་ཕེབས་ཚར་ནས་གདན་ས་གསུམ་མའི་དགེ་བཤེས་ཡོད་རེད་ད། ད་གདན་ས་གསུམ་མའི་དགེ་བཤེས་ཡོད་ཡིན་ཙང་། དེ་ནས་ཆོས་ཐོག་འགྲིམས་ཚར་ནས། དེ་ནས་དགེ་སྐོས་དེ་ག་འདྲས་འགྲོ་གི་རེད་ལབ་ན། ལྷ་རམས་པ་མ་གཏོགས་ལྷ་རམས་པ་དེ་འགྲོ་གི་རེད། ད་གཙོ་བོ་ལྷ་རམས་དགེ་བཤེས་དེ། རྒྱུད་པ་ལ་དགེ་སྐོས་གསུམ་ཡོད་རེད། དགེ་སྐོས་གསུམ་བླང་དགོས། ལོ་གཅིག་གི་ནང་ལ་ཟླ་བ་6བྱས་པ་གཅིག་ཟླ་བ་3བྱས་པ་གཅིག་ཟླ་བ་3བྱས་པ་གཅིག་འདི་ཟླ་བ་6དེ་ལྷ་རམས་པ་བླང་གི་རེད། ཡང་ཟླ་བ་3གཅིག་ལྷ་རམས་པ་བླང་གི་རེད། དེ་ནས་ཟླ་བ་3འདི་དགེ་བཤེས་ཆུང་ཀ་བླང་གི་རེད། མཁྱེན་སོང་ཨ། ཆུང་ཀ་བླང་གི་རེད། ད་དགེ་བཤེས་དེ་དགེ་སྐོས་དེ་ག་འདྲས་ཐེབས་ཀྱི་རེད་ལབ་ན། བླ་མ་དབུ་མཛད་ཀྱིས་བློན་འཁྱེར་གྱི་རེད། མཚན་ཐོ་བང་རིམ་བྱས་ནས་བཏང་ཡོང་གི་རེད་ད། ཁོང་ཚོ་དགེ་སྐོས་བླང་གི་རེད་བ། མཚན་ཐོ་བང་རིམ་བྱས་ནས་རྒྱུད་པ་གྲྭ་ཚང་གི་དགེ་སྐོས་ག་པར་ཐེབས་ཀྱི་ཡོད་ན་དེ་མཚན་ཐོ་བང་རིམ་བྱས་ནས་བཏང་ཡོང་གི་རེད། དེ་ནས་དགོངས་པ་ཞུས་ན་སོ་སོ་སྐུ་གཤེགས་རེད། དགོངས་པ་ཞུས་ན་ད་རྒྱུད་པ་གྲྭ་ཚང་གི་གནས་ཚུལ་ལོགས་ཀ་རེད་བ། དགོངས་པ་མ་ཞུས་ན་དགེ་སྐོས་བླང་། དེ་ནས་དགེ་སྐོས་བླངས་ཚར་བའི་རྗེས་ལ་དགེ་སྐོས་ཟླ་བ་6བྱས་པ་བླང་ཡ་ཡོད་རེད། ཟླ་བ་3བྱས་པ་བླང་ཡ་འདུག་ལྷ་རམས་པ། དགེ་བཤེས་ཆུང་ཀ་དེ་དགེ་སྐོས་བླང་ཡ་མ་གཏོགས་དམིགས་བསལ་ཁྱད་ཡོད་མ་རེད། ད་བླ་མ་དབུ་མཛད་ག་འདྲས་ཆགས་ཀྱི་རེད་ལབ་ན། དགེ་སྐོས་བླངས་ཟིན་པའི་གདན་ས་གསུམ་མའི་དགེ་བཤེས་ཅིག་ཡོད་རེད་པ། དགེ་བཤེས་100ཡོད་རེད། 50 50 60ག་ཚོད་ཡོད་ན། འདིའི་ནང་ལོགས་ནས་དེ་ནས་ད་དཔེར་ན་རྒྱུད་པ་གྲྭ་ཚང་ལབ་ཀྱི་རེད། ད་དཔེར་ན་ད་ང་སང་ཉིན་གནངས་ཉིན་ཟླ་བ་2རྗེས་ལ་ང་བརྗེ་འགྲོ་གི་རེད། ལགས་སོ། བླ་མ་དབུ་མཛད་བརྗེ་འགྲོ་གི་རེད་བ། དེ་དུས་རྒྱུད་པ་གྲྭ་ཚང་གིས་དེ་ནས་གདན་ས་གསུམ་མའི་དགེ་བཤེས་དགེ་སྐོས། གདན་ས་གསུམ་གྱི་དགེ་བཤེས་དགེ་སྐོས་བཞེངས་ཚར་རྒྱུ་དེ་ཚོ་ལ་བློན་ཕུལ་གྱི་རེད། དེ་དབུ་གཞིའི་ནང་ལ་ཕོམ་ཤོག་དེ་ནི་རྒྱང་དགོས་ཅིག་ཡོད་རེད་བ། འདི་རྒྱང་རོགས་བྱེད་ལབ་ཀྱི་རེད། ད་དགེ་བཤེས་50 60 70 80ཡོད་སྲིད་ཀྱི་རེད་བ། ད་མང་པོ་ཡོད་རེད་བ། ད་འདི་དགེ་བཤེས་ཡོངས་སུ་རྫོགས་པ་དེ་80འདི་ཤར་པ་ཆོས་རྗེ། ཤར་པ་ཆོས་རྗེ་འགྲམ་ལ་ཤར་པ་ཆོས་རྗེ་གི་མི་གཅིག་འགྲོ་གི་རེད། བྱང་རྩེ་ཆོས་རྗེ་གི་གཅིག་བྱང་པ་ཆོས་རྗེ་བྱང་རྩེ་ཆོས་རྗེ་གི་གཅིག་འགྲོ་གི་ཡོད་ས་རེད། དེ་ནས་དགའ་ལྡན་ཁྲི་པ་རྩར་འགྲོ་གི་རེད། དེ་དགའ་ལྡན་ཁྲི་པའི་མི་གཅིག་འགྲོ་གི་རེད། ད་མི་ཡང་འགྲོ་གི་དེ་མི་གཅིག་ཡིན་སྲིད་ཀྱི་རེད། མི་ལོགས་ཀ་ཡིན་སྲིད་ཀྱི་རེད། ལོགས་ཀ་ཡིན་སྲིད་པ། དེ་ནས་འདི་སྐུ་མདུན་ཡིད་བཞིན་ནོར་བུ་རྩ་ལ་ཕར་ཕེབས། དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་འདི་ནང་ནས་གཅིག་འགྲོ་གི་རེད། ད་མི་གཅིག་དེ་བླ་མ་དབུ་མཛད་ཆགས་འགྲོ་གི་རེད། དེ་ནས་བླ་མ་དབུ་མཛད་ལོ་3ཆགས། བླ་མ་དབུ་མཛད་ལོ་3ཆགས་ཚར་བའི་རྗེས་ལ་དེ་ནས་མཁན་པོ་ལོ་3ཆགས། དེ་ནས་མཁན་པོ་ལོ་3ཆགས་ཚར་བའི་རྗེས་ལ། དེ་ནས་འདུག་བྱས་ནས་དེ་གང་ཚང་ཁོ་རང་རིམ་པ་འདྲ་བོ་ཅིག་ཡོད་རེད། རིམ་པ་འདྲ་བོ་ཟེར་ན་བང་བསྒྲིགས་བསྡད་ཡོད་ན། དེ་ནས་འདིའི་རྗེས་ལ་རྒྱུད་སྨད་ཀྱི་མཁན་ཟུར་ཆགས་རྒྱུ་དེ་ཤར་པ་བྱང་རྩེ་ཆོས་རྗེ་ཆགས་འགྲོ་གི་རེད། རྒྱུད་སྟོད་ཀྱི་མཁན་ཟུར་ཆགས་ཚར་རྒྱུ་དེ་ཤར་པ་ཆོས་རྗེ་ཆགས། དེ་ནས་ཤར་པ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་གཉིས་ཀྱི་ནང་གཅིག་ད་འདུག་ཅིག་རིམ་པས་རིམ་པས་བྱས་ནས་ད་ལོ་བྱང་རྩེ་ཆོས་རྗེ་དགའ་ལྡན་ཁྲི་པ་ཡིན་ན་ལོ་རྗེས་མ་དེ་ཤར་པ་ཆོས་རྗེ་དགའ་ལྡན་ཁྲི་པ་ཆགས་འགྲོ་གི་རེད་བ། འོ་འདུག་སེ་རེད། མཁྱེན་སོང་ངས་ལབ་དེ། ལགས། འདི་རེད། ལགས་སོ། དེ་ནས་ད་ང་ཚོ་ད་ལྟ་ལོ་རེ་རེ་གི་ཅིག་འཆར་གཞི་གཙོ་བོ་ག་རེ་ཡིན་མིན་དང་། ད་ག་ནང་བཞིན་གྱི་འོ་དང་པོ་འདི་གར་དུ་ཅིག་གསུངས་གནང་རོགས། དཔེར་ན་རེད་བ། དེ་ད་རྒྱུད་པ་གྲྭ་ཚང་ལ་ད་དཔེར་ན་བླ་མ་དབུ་མཛད་དང་དགེ་སྐོས་ཀྱི་ཕྱག་ལས་གནང་ཡ་དེ་གཙོ་བོ་དེ་བླ་མ་དབུ་མཛད་དེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་བ་རེད། ད་རྒྱུད་པ་གྲྭ་ཚང་ཁོ་རང་སྒྲིག་ལམ་ལ་གཟིགས་རྟོག་གནང་དགོས་རེད། རྒྱུད་པ་གྲྭ་ཚང་གི་དཔལ་འབྱོར་ཐོག་ལ་གཟིགས་རྟོག་གནང་དགོས་རེད། རྒྱུད་པ་གྲྭ་ཚང་གི་ད་འགན་འདི་གནས་སྐབས་འདི་བླ་མ་དབུ་མཛད་ཀྱིས་གཙོ་བོ་བཞེས་དགོས་རེད། དགེ་སྐོས་ལགས་ཀྱིས་སྒྲིག་ལ་གཙོ་བོ་བཞེས་དགོས་རེད། ད་མཁན་པོ་གིས་གཙོ་བོ་འཆད་ཉན་གནང་ཡ་འདི་རེད། རྒྱུད་པ་གྲྭ་ཚང་གི་མཁན་པོ་ཅིག་ཡོད་རེད་བ། ཆོས་དང་སྲིད་ལ་དེ་ག་གི་འགན་གནང་དགོས་མ་རེད། གཙོ་བོ་འདི་འཆད་ཉན་གནང་ཡ་འདི་རེད། ད་འཆད་ཉན་ག་རེ་ཡོད་ལབ་ན་རྒྱུད་པ་གྲྭ་ཚང་མཁན་པོ་དཀའ་ལས་ཞེ་པོ་ཡོད་རེད་ད། ཤོག་གུ་གཟིམ་ཡག་ཁོ་རང་ལ། དཔེར་ན། གསང་བ་འདུས་པའི་ཆོས་ཐོག་ཚུགས། དཔེར་ན་འཇིགས་བྱེད་ཆོས་ཐོག་ཟེར་ཅིག་ཡོད་རེད། འཇིགས་བྱེད་ཆོས་ཐོག་ཚུགས་དུས་སྒང་ལ་འཇིགས་བྱེད་ཀྱི་བསྐྱེད་རིམ་ཤོག་གུ་27ཅིག་ཡོད་རེད། འདི་བློ་ལ་སྐྱོར་དགོས་ཚོགས་དཀྱིལ་ལ། གསང་འདུས་ཆོས་ཐོག་སྐབས་ལ། ད་འདི་རྗེས་ལ་གསང་བ་འདུས་པའི་གི་བསྐྱེད་རིམ་ཤོག་གུ་65ཡོད་རེད། འདི་བློ་ལ་སྐྱོར་དགོས་རེད། བདེ་མཆོག་གི་བསྐྱེད་རིམ་ཤོག་གུ་35ཡོད་རེད། འདི་ཚོ་བློ་ལ་སྐྱོར་དགོས་རེད། འདི་མཁན་པོ་གི་ལས་འགན་གཅིག་འདི་རེད། ད་གཅིག་ག་རེ་རེད་ལབ་ན། ད་དཔེར་ན་དགེ་སྐུ་ཟླ་བ་དྲུག་བྱས་པའི་དགེ་སྐུ་ཅིག་ཡོད་རེད་བ། ཟླ་བ་དྲུག་གི་དགེ་སྐུ་དེ་དང་མཁན་པོ་གཉིས་ཀ་མཉམ་དུ་ཟུང་འབྲེལ་བྱས་ནས་ཚོགས་དཀྱིལ་ལ་ཡ་གསང་བ་འདུས་པའི་ཊཱི་ཀ་ལེའུ་དང་པོ་ཤོག་གུ་80ཐམ་པ་ཡོད་རེད། འདི་སྐྱོར་དགོས་ད། དཔེར་ན་མཁན་པོ་གི་ཤོག་གུ་10སྐྱོར་ན་དགེ་སྐུ་གི་ཤོག་གུ་10། མཁན་པོ་20སྐྱོར་ན་དགེ་སྐུ་20། མཁན་པོ་30སྐྱོར་ན་དགེ་སྐུ་30། འདུག་བྱས་ནས་ལས་སླ་པོ་ཁྱོན་ནས་ཡོད་མ་རེད། དངོས་གནས་པའི་རྔུལ་ནག་འཛེར་གྱི་རེད་ད། ཤོག་གུ་80སྐྱོར་དགོས་རེད། ད་འཆི་མེད་རླུང་གི་དགེ་སྐུ་ཟེར་རྒྱུ་ཟླ་བ་གསུམ་བྱས་རོ། ཁོ་དང་མཁན་པོ་གཉིས་ཀ་ཤོག་གུ་ཡང་80ཡོད་རེད། ལེའུ་གཉིས་པ་ནས་བརྒྱད་པའི་མཚམས་སྦྱར་བར་དུ། ཡང་མཁན་པོ་གི་ཤོག་གུ་10ཡོད་ན་ཁོའི་ཤོག་གུ་ཕྲག་སྐྱོར་དགོས་རེད། 20ནས་འདུག་བྱས་འགྲོ་དགོས་ཀྱི་རེད་ད། ད་འདི་དཔེ་སུ་གང་ལ་མེད་རྒྱུ་གི་ཐུན་མོང་མ་ཡིན་པ་ཅིག་རེད་ད། དངོས་གནས་དྲང་གནས་ག་བ་ལ་ཡིན་ནའི་ཡོད་མ་རེད་ད། འདི་འདྲའི་བྱེད་མཁན་དེ། མཁན་རིན་པོ་ཆེ་དང་དགེ་སྐུ་གཉིས་ཀྱིས་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་གསང་བ་འདུས་པའི་གི་ད་ལྟ་ཊཱི་ཀ་ལེའུ་དང་པོ། འཆི་མེད་རླུང་གི་དགེ་སྐུ་དང་ལེའུ་གཉིས་པ་ནས་བརྒྱད་པའི་མཚམས་སྦྱར་བར་དུ་དེ་འདྲའི་སྐྱོར་བྱས། ད་དེང་སང་དེ་ཁྱོན་ནས་ཉམས་ཡོད་མ་ད་ག་རང་འགྲོ་གི་ཡོད་ད། དེ་ནས་དེ་ཙམ་དུ་མ་ཟད་ད་གིན་ངས་ཞུས་ཡིན་པ། མཁན་པོ་གིས་འཇིགས་བྱེད་ཆོས་ཐོག་སྐབས་ལ་འཇིགས་བྱེད་ཀྱི་བསྐྱེད་རིམ་དང་བསྐྱེད་རིམ་པ་མཉམ་དུ། བསྐྱེད་རིམ་པ་ཡང་མི་ཁ་གཏད་ཅིག་དགོས་རེད་ད། བསྐྱེད་རིམ་པ་ཟེར་ན་བླ་མ་བརྒྱུད་པའི་གྲྭ་པ་གཉུག་མ་གནས་པ་དེ་རེད་བ། བསྐྱེད་རིམ་པ་གཅིག་དང་མཁན་པོ་གཉིས་ཀ་ཁ་གཏད་བཅག་གི་བཅག་གི། མཁན་པོ་ཤོག་གུ་10ཡིན་ན་ཁོའི་ཤོག་གུ་10། མཁན་པོ་ལྔ་ཡིན་ན་ཁོའི་ཤོག་གུ་ལྔ། འདུག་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 གི་སྐྱོར་དགོས་རེད་ད། འོ་ད་འདི་འདྲའི་མཁན་པོ་གི་ལས་འགན་འདི་འདྲ་ཡོད་རེད། དེ་ཙམ་དུ་མ་ཟད་དབྱར་གནས་ནང་ལོགས་ལ་ཕ་གའི་ཁྲི་ཁང་གི་ནང་ལོགས་ལ་ཡང་དགེ་བཤེས་རྣམ་པ་ཚོ་ལ་དེ་ནས་རྫོགས་རིམ། དེ་ནས་རྫོགས་རིམ་ཁྲིད་ཆེན་བརྒྱད། བཤད་ལུང་གནང་དགོས་རེད། འགྲེལ་བཤད་སྐྱོན་གནང་དགོས་རེད། དེ་ནས་ད་ག་ནང་བཞིན་རྫོགས་རིམ་ཞིག་ཡོད་རེད། འདི་རྫོགས་རིམ་འདི་རྩིས་བཤགས་གནང་དགོས་རེད། ད་རྩིས་བཤགས་གནང་ཡ་མིན་ད་དོན་དག་ཕ་གི་སྐྱོར་ཡ་རེད། ད་དེ་འདྲ་དཔེ་མང་པོ་ཡོད་རེད། ད་རྒྱུད་པ་གྲྭ་ཚང་གི་མཁན་རིན་པོ་ཆེ་གི་ཕྱག་ལས་འདི། དེ་ནི་ད་ལྟ་ངས་ཞུས་པ་ནང་བཞིན་དམ་ཆོས་འགྲེལ་བ་ཞི་དྲག་དང་འདི་ཆ་ཚང་ད་མུ་མཐུད་ནས་ད་ལྟ་ཁྱོན་ནས་ཉམས་ཡོད་མ་རེད། ཏག་ཏག་ཁོ་རང་འགྲོ་བསྡད་ཡོད་རེད། ད་འདི་དེ་འདྲ་བྱས་པ། དེ་ནས་ད་སྔོན་མ་དབྱར་ཁ་བྱས་ད་དགུན་ཁའི་ཆོས་ཐོག་ཟེར་ཡ་དེ་འདྲའི་གདན་ས་ཁག་སོགས་ལ་ཡ་ཕེབས་ཀྱི་ཡོད་པ་འདྲ། ད་དེ་འདྲས་ད་ལྟ་ཅིག་སྔོན་མ་ནང་བཞིན་གྱི་ལུགས་སྲོལ་དེ་འདྲ་ཡོད་ན། དེ་འདྲ་མ་རེད། ད་ཆོས་ཐོག་ཟེར་ཆོག་ལ། ད་སྤྱིར་བཏང་ནས་རྒྱུད་པ་གྲྭ་ཚང་ལ་ཆོས་ཐོག་མཐའ་ཡས་པ་ཅིག་ཡོད་ཟེར་བ། དེ་ཐམས་ཅད་བསྡུས་ན་དབྱར་ཁའི་ཆོས་ཐོག་དང་དགུན་ཁའི་ཆོས་ཐོག་གཉིས་སུ་འདུས་པ་ཡིན་ཟེར་བ། ད་དེ་ཡོང་གི་རེད་བ། དུས་ཚོད་དབྱར་ཁ་དང་དགུན་ཁ་གཉིས་ཡོད་དུས་ཆོས་ཐོག་དེ་ཡང་དུ་འདུས་ཆོག་རེད་བ། ད་སྔ་མ་ཡིན་ན་རྒྱུད་པའི་གྲྭ་པ་རྣམ་པ་ཚོ་ངས་དཔེ་མཚོན་ཞུས་ན་སེ་ར་ཆོས་ཐོག་ལ་འབྱོར། སེ་ར་ཆོས་ཐོག་གྲྭ་པ་ཚང་མ་སེ་ར་ལ་ཕེབས། ཡང་ཕ་གི་ལ་ཚོགས་ཚོགས་གནང་བསྡད་ཀྱི་རེད། དགུན་ཁའི་ཆོས་དཔེར་ན་ད་དགའ་ལྡན་ཆོས་ཐོག་ལབ་ན་དགའ་ལྡན་ཆོས་ཐོག་དེ་ད་སང་ཉིན་བོད་ཟླ་ག་ཚོད་རེད། 10པ་དེ་བ་ན་ཚོགས་གནང་གི་རེད། ད་འདི་དགའ་ལྡན་ལ་ཕེབས། དགའ་ལྡན་ལ་ཡང་རྒྱུད་པ་གྲྭ་པ་ཚང་མ་འདུག་ཚོགས་ཚོགས་བྱས་བཞུགས་ཀྱི་ཟེར་བ། དེང་སང་ཆོས་ཐོག་ཟེར་དུས་གང་ལ་ཁོ་ཆོས་ཐོག་ཚོགས་ཡ་འདི་ས་ཆ་གི་ཐོག་ནས་ལྟ་དགོས་རེད། དགུན་ཁ་ལ་ཕེབས་ཡ་ཡོད་རེད། དབྱར་ཁ་ལ་ཕེབས་ཡ་ཡོད་རེད། ཡིན་ན་ཡང་ཆོས་ཐོག་མང་པོ་ཡོད་པའི་ནང་ན་འགའ་ཞིག་དགུན་ཁ་ལ་ཡོད་རེད། འགའ་ཞིག་དབྱར་ཁ་ལ་ཡོད་རེད། དབྱར་ཁ་ལ་མང་ཡོད་རེད། ད་དོན་དག་དེ་དུས་ག་ཟེར་ན་སེ་ར་ལ་ཡིན་ན་སེ་ར་ལ་ཕེབས། འབྲས་སྤུངས་ཡིན་ན་འབྲས་སྤུངས་ལ་ཕེབས། ཞོ་མོ་ལུང་ཟེར་དུས་གང་ལ་ཡང་བོད་ཀྱི་ཞོ་མོ་ལུང་ཟེར་བའི་ས་ཆ་དེ་ལ་ཕེབས་ནས་ཆོས་ཐོག་ཚོགས་ཀྱི་ཡོད་ཟེར་བ། འདི་སང་ཉིན་བོད་ཟླ་2པའི་ནང་ཚོགས་འགྲོ་གི་རེད། འོ་འདུག་སེ་རེད་འདི། ད་གང་ཅི་ང་གདན་ས་ནང་བཞིན་མ་རེད། ཁོ་ས་ཆ་ཚང་མ་འདུག་ཅང་སྐོར་ར་རྒྱག་ནས་བཞུགས་ཀྱི་འདུག་སྔ་མ་ཡིན་ན་བོད་ལ་ཡིན་ན་ས་གཅིག་ལ་ཁྱོན་ནས་ཡོད་མ་རེད་ད། འདུ་ཁང་ཅིག་ཡོད་ཡོད་རེད་ཟེར་དུས་རྗེས་མ་ཕྱིས་སུ་འདུ་ཁང་ཅིག་རྒྱབ་རྒྱུད་པ་གྲྭ་ཚང་གི་འདུ་ཁང་རེད་ཟེར་ཅིག་ཡོད་རེད་ཟེར་གྱི་མ་གཏོགས་དངོས་གནས་བྱས་ན་མང་ཆེ་ས་གཅིག་ལ་བཞུགས་ཀྱི་ཡོད་ས་མ་རེད་བ། འདུག་ཕེབས། འདི་ལ་ཚོགས་མང་པོ་ཚོགས། ཡང་འདི་ལ་འཆད་ཉན་གནང་། ཡང་ས་ཆ་བརྗེ་པོ་བརྒྱབ། ཡང་དེ་ལ་འཆད་ཉན་ཚོགས་འདུག་ཅིག་འགྲོ་གི་ཡོད་རེད་ད། ད་དེང་སང་རྒྱ་གར་ལ་འདི་ནི་བྱེད་ཐུབ་ཡ་ཁོ་ན་ཡོད་མ་རེད། ས་ཆ་གཅིག་ལ་བསྡད། ད་འདི་སྒང་ལ་དེ་འདྲའི་བྱེད་པ་འགྲོ་བསྡད་ན་སློབ་སྦྱོང་ཞེ་དྲག་བྱེད་ཐུབ་མ་རེད་བ། དྲང་པོ་བཤད་ན་ས་ཆ་བརྗེ་པོ་བརྒྱབ་བསྡད་ན་གྲྭ་རྒྱུན་ལ་འདི་བྱེད་ཐུབ་ཀྱི་མེད་ཡིན་ཙང་། ད་དེང་སང་བསྡད་བསྡད་བྱས་དེ་ནི་དངོས་གནས་སྔ་མ་ལས་ཀྱང་ལྷག་ག་རེད་ད། སྔ་མ་ལས་ཀྱང་ཐོས་པའི་སློབ་སྦྱོང་བྱེད་ཡ་ཡོད་རེད་བ་ད། ད་སྔ་མ་ཡིན་ན་འདོན་པ་ཟིན་མེད་དེ་དང་ཆོ་ག་ཕྱག་ལེན་འདི་དང་འདི་མ་གཏོགས་ཡོད་མ་རེད་བ། ད་དེང་སང་དཔེ་ཁྱོན་ནས་དཔེ་སྣ་ཁ་འཛོམས་པོ་ཞེ་པོ་རེད་ད། རྒྱུད་པའི་སྔགས་རམས་པ་ལབ་དུས་སྒང་ལ་དཔེ་དངོས་གནས་དྲང་མདོ་སྔགས་གཉིས་ཀ་གོང་བུ་སུ་ལ་ཆགས་བསྡད་རེད་ད། ཡོད་རེད། དཔེ་ཆ་ཡག་པོ་དཔེ་མང་པོ་ཡོད་འདི་ཡོད་རེད། དེ་ནས་རྒྱུད་པའི་ནང་ལོགས་དེང་སང་སྔ་མ་ནས་ཡོད་མ་ད་གཙོ་བོ་སྐུ་མདུན་ཡིད་བཞིན་ནོར་བུ་རེད། ད་སྐུ་མདུན་ཡིད་བཞིན་ནོར་བུ་གི་ཐུགས་རྗེ་བཀའ་དྲིན་གྱིས་ཁོ་རང་གིས་བྱིན་གྱིས་བརླབས་ནས་ད་དེ་རྒྱུད་གྲྭ་སྟོད་སྨད་ལ་མཚན་ཉིད་ལྟ་ཡ་དེ་བཙུགས་གནང་གར་མ་བཙུགས་པ་ཡིན་ཙང་ཡག་པོ་ཆགས་རེད་མ་གཏོགས་གཞན་མི་དཀྱུས་མ་ཅིག་བཙུགས་ན་དེ་དེ་འདྲ་ཡག་པོ་ཆགས་ཀྱི་མ་རེད། ད་དེང་སང་དཔེར་ན་ང་ཚོ་རྒྱུད་པ་ལ་ཆོས་ར་ཚུགས་ཀྱི་ཡོད་རེད། གདན་ས་ནང་བཞིན་དཔེ་ཕར་ཕྱིན་དབུ་མ་ལྟ་གི་ཡོད་རེད། གཅིག་པ་གཅིག་རྐྱང་ལྟ་ཡ་དེ་སྐུ་མདུན་གྱི་ཐུགས་སྨོན་རེད་འདུག་ཨ་ཀྱེ། སྐུ་མདུན་གྱི་ཐུགས་སྨོན་རེད། སྐུ་མདུན་གྱི་དཔེ་སྐུ་མདུན་ཁོ་རང་གིས་བཙུགས་གནང་རྒྱུ་རེད། ཁོ་རང་གི་ཐུགས་སྨོན་དང་འབྲེལ་ཏེ་ཡོད་པ་ཡིན་ཙང་ང་ཚོ་ཡག་པོ་དཔེ་ཆགས་བསྡད་ཡོད་རེད། དེང་སང་དཔེ་ཡག་པོ་ཆགས་ཀྱི་རེད། འོ་འདུག་སེ་རེད། ལའོ། ལའོ་ཀྱེ། ད་དེ་ནས་ང་ཚོ་ད་ལྟ་རྒྱུད་སྨད་གྲྭ་ཚང་ལ་ཡ་ཅིག་གྲྭ་པ་གྲངས་ཀ་500་ཡས་མས་ཅིག་དགོས་ཀྱི་ཡོད་པ་འདྲ་བོ་དེ་འདྲ་ཞིག་ལོ་རྒྱུས་འདུག་ད་དེ་དེ་འདྲ་ཡིན་མེད་དང་དེང་སང་ཨ་ནི་ད་གྲྭ་པ་ག་ཚོད་ཙམ་ཞིག་ཡོད་ན་ཟེར། ད་དེང་སང་སྤྱིར་བཏང་རྒྱུད་པ་གྲྭ་ཚང་གི་སྔ་མའི་ལོ་རྒྱུས་བྱས་པ་ཡིན་ན་གྲྭ་པ་འདི་ལ་ཡ་འཛུལ་དུས་སྒང་ལ་ལོ་20་ལས་མ་ཆུང་བ། ལོ་60་ལས་མ་རྒན་པ་དགོས་ཀྱི་ཡོད་རེད་ད། སྔ་མ་དངོས་གནས་བྱས་ན་རེད་ད། ད་འདི་དེང་སང་འདི་འགྲོ་ས་ཡོད་མ་རེད་བ། འདི་འདྲ་རེད་ད། འདི་དངོས་གནས་བྱས་ན་རྒྱུད་པ་གྲྭ་ཚང་གི་གྲྭ་པའི་གྲངས་དེ་500་ཏག་ཏག་རེད་ཟེར་གྱི་འདུག་ཁོ་ཚོ་སྟོང་མཆོད་ལབ་འདུག་སྟོང་མཆོད། ད་ཞོགས་ཀས་ཚོགས་ཚོགས་རེད་བ། ཞོགས་ཀས་ཚོགས་ཚོགས་དུས་སྒང་ལ་གྲྭ་པ་500་གིས་མཆོད་པ་གཅིག་ཕུལ་གྱི་རེད། ཉིན་གུང་ཚོགས་ཚོགས་དུས་སྒང་ལ་ཡང་གྲྭ་པ་500་གིས་མཆོད་པ་གཅིག་ཕུལ་དུས་སྒང་ལ་མཆོད་པ་1000་ཆགས་འགྲོ། ཉི་མ་རེ་ལ་མཆོད་པ་1000་1000་ཕུལ་གྱི་ཡོད་ཟེར་བ་རེད་ད། གྲྭ་པ་500་མ་གཏོགས་འཛུལ་ཆོག་གི་ཡོད་མ་རེད་ད། རྒྱུད་པ་གྲྭ་ཚང་བྱས་ན། ད་དེང་སང་གྲྭ་རྒྱུན་དཀོན་པོ་རེད་བ། དཔེ་དཀོན་པོ་རེད། གྲྭ་རྒྱུན་དཔེ་དཀོན་པོ་རེད། དེང་སང་གྲྭ་རྒྱུན་ཡོད་མཁན་ཕལ་ཆེ་བ་འདི་ཧི་མ་ལ་ཡའི་རི་རྒྱུད་རེད། སོག་པོ་ཡོད་རེད། མོན་པ་ཡོད་རེད། ལ་དྭགས་ཏིས་ཡོད་རེད། བལ་ཡུལ་ནས་ཡོད་རེད་མ་གཏོགས་བོད་ནས་ཕེབས་རྒྱུ་དཔེ་དཀོན་པོ་རེད། ད་གྲྭ་རྒྱུན་ང་ཚོ་གཅིག་པོ་མ་རེད། ག་ས་ག་བ་ལ་གྲྭ་རྒྱུན་དཀོན་པོ་རེད་བ་ད། འདི་འདྲ་རེད། རེད་དེ་ད་གྲྭ་པ་དེང་སང་བྱས་ན་ཕལ་ཆེར་400་ལྷག་ཙམ་མེད་འགྲོ། 400་ལྷག་ཙམ་ཡོད་རྒྱུ་རེད། ང་ད་གྲངས་ཀ་རྒྱག་རྒྱག་ར་མ་སོང་། ཆོས་ར་ཁོ་རང་ནང་ལ་གྲྭ་པ་མང་ཐག་ཆོད་ཡོད་རེད། ད་ལྟ་བསླབ་པ་སློབ་གཉེར་གནང་མཁན་འདི་འདྲའི་རང་ཉུང་ཉུང་དུ་གང་ཡོད་མ་རེད། སྔ་མ་ནང་བཞིན་ཡོད་མ་རེད་ད། ཡིན་ནའི་ད་རྒྱུད་པ་གྲྭ་ཚང་ལ་མང་པོ་མང་པོ་ཆགས་རེད་ཟེར་ན་600་700་གང་ཆགས་ཡ་གང་ཡོད་མ་རེད། 500་རེད། ང་ཚོ་400། སྤྱིར་བཏང་ཆོས་ར་ལ་སློབ་གཉེར་མ་ཡིན་པ་བྱས་སྔགས་རམས་ཐོན་ཚར་མཁན་མང་པོ་ཡོད་རེད། ད་གྲྭ་པ་དཔེ་མང་པོ་ཡོད་རེད། འདི་འདྲ་རེད། གྲྭ་པ་400་500་ཟིན་མ་ཟིན་ཅིག་ཡོད་རྒྱུ་རེད་ད། དེ་ནས་ལོ་གཅིག་ལ་ཡ་དགེ་བཤེས་མ་མཐའ་ལ་100་ཕེབས་ཀྱི་རེད་ད། ད་དེང་སང་རེད་ད། ད་སང་ཉིན་ནི་100་དང་ལྷག་ཕེབས་སྲིད་ཀྱི་རེད་དེ། ག་ལེ་ག་ལེ་ཡང་ཉུང་འགྲོ་སྲིད་རེད། དགེ་བཤེས་འདི་དགེ་བཤེས་བརྟན་པོ་ཡོད་ར། དཔེར་ན་ང་ཆོས་ཐོག་སྒྲུབ་དུས་སྒང་ལ་ང་ཚོ་དགེ་བཤེས་17་མ་གཏོགས་ཡོད་མ་རེད། རེད་བ། དེའི་སྔོན་དེ་ལ་ལྔ་དྲུག་རྐྱང་རྐྱང་རེད་བ་ད། ད་དེང་སང་དགེ་བཤེས་ག་ཚོད་མང་རུ་འགྲོ་ན་དེ་ལ་མང་རུ་འགྲོ་གི་རེད་བ། ཕ་གི་དགེ་བཤེས་ཉུང་འགྲོ་ན་དེ་ལ་དགེ་བཤེས་ཉུང་འགྲོ་གི་རེད། ད་ལོ་ཁ་ཤས་ཀྱི་རྗེས་ལ་དགེ་བཤེས་ཉུང་ཉུང་ཆགས་ཀྱི་རེད། ག་ཅི་ཟེར་ན་གདན་ས་ཁག་ལ་དགེ་བཤེས་ཉུང་ཉུང་ཆགས་ན་དེ་དགེ་བཤེས་ཉུང་ཉུང་ཆགས་ཆགས་པ་རེད་བ། གནས་སྟངས་འདི་འདྲ་བ་ཅིག་རེད། ལགས་སོ། ངས་ད་དེ་ནས་རྒན་ལགས་དེ་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ད་ལྟ་ང་རང་ཚོའི་གི་རྒྱུད་སྨད་གྲྭ་ཚང་ནང་ལ་ཡ་ཅིག་འཕྲད་བཞིན་པའི་དཀའ་ངལ་རེད། དཀའ་ངལ་དེ་མ་འོངས་པ་ལ་ཡང་ཅིག་དཀའ་ངལ་དེ་འཕྲད་ཀྱི་རེད་བསམ་པ་དེ་འདྲ་ག་རེ་དགོངས་འདུག་དེང་སང་དམིགས་བསལ་ང་ཚོ་དཀའ་ངལ་འཕྲད་ཤེས་བྱས་ཡོད་མ་རེད་ད། དཀའ་ངལ་འཕྲད་མེད། སྔ་མ་ནས་ད་སྤྱིར་བཏང་ནས་རྒྱུད་པ་ད་སྤྱིར་བཏང་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་རེད། གྲྭ་པ་རྣམ་པ་ཚོ་གི་བསླབ་པ་སློབ་གཉེར་ཡག་པོ་གནང་པ་འདི་གི་བཞུགས་ས་རེད། དེ་ནས་ཅིག་གི་ཕྱིའི་མཐུན་རྐྱེན་རེད། ཞལ་ལག་རེད། དེ་ཚོ་ནི་སྔར་ལས་ལྷག་ཡར་རྐྱང་རྐྱང་འགྲོ་བསྡད་ཡོད་མ་གཏོགས་དེ་འདྲའི་ཁྱོན་ནས་ཡོད་མ་རེད། ད་ཅིག་གི་ཁ་ལ་བ་འཛམ་གླིང་ཁོ་རང་ན་ཚ་གི་དཀའ་ངལ་འཕྲད་ན་དེ་ནི་ན་ཚ་དཀའ་ངལ་འཕྲད་ན་མ་གཏོགས་གཞན་ང་ཚོ་རྒྱུད་པ་གྲྭ་ཚང་ད་ལྟ་དམིགས་བསལ་གྱི་དེ་འདྲའི་དཀའ་ངལ་འཕྲད་བཞག་བྱས་ཡོད་མ་རེད། ད་དཀའ་ངལ་འཕྲད་ཅིག་ག་རེ་རེད་ཟེར་ན་ད་གྲྭ་རྒྱུན་འདི་རེད་བ། གྲྭ་རྒྱུན་འདི་ཏིས་དངོས་གནས་དཀོན་པོ་འདུག་གྲྭ་པ་གསོ་མཁན་ཉུང་ཉུང་བྱས། གྲྭ་པ་སྤྱིར་བཏང་ནས་ད་མི་སྐྱ་ཁོ་རང་ཚོ་གི་སྤུ་གུ་ཉུང་ཉུང་མ་གཏོགས་བཟོ་གི་མི་འདུག་སྤུ་གུ་ཉུང་ཉུང་མ་བཟོས་ན་གྲྭ་པ་ཡང་ཉུང་ཉུང་འགྲོ་གི་རེད་བ། འདི་ཡིན་ཙང་ད་ང་ཚོ་གཅིག་ད་སྤྱིར་བཏང་ནས་ད་ངས་བྱས་པ་ཡིན་ན་རེད་བ། སྤྱིར་བཏང་ད་གདན་ས་ཁག་རེད། ད་ག་ནང་བཞིན་རྒྱུད་གྲྭ་སྟོད་སྨད་རེད། ང་ཚོ་བླ་མ་རྒྱུད་པ་ལ་ཆ་བཞག་པ་ཡིན་ན། ད་གྲྭ་རྒྱུན་སུས་བཏང་གི་ཡོད་ནའང་འདྲ། གྲྭ་རྒྱུན་འདི་ལ་སློབ་སྦྱོང་གི་དཀའ་ངལ་ཁྱོན་ནས་ཡོད་མ་རེད་ད། གཞི་རིམ་སློབ་གྲྭ་ལས་ཡག་ག་ད་དགེ་རྒན་ཡག་པོ། ར་ཡང་སློབ་ཁྲིད་ཡག་པོ་བྱེད་མཁན། འདི་ག་ནུས་པའི་འདི་གང་ལ་ཁོར་ཡུག་ཚང་མ་ནང་ཆོས་རྐྱང་རྐྱང་ཡིན་ཙང་ནང་ཆོས་ཀྱི་སློབ་སྦྱོང་ཡོད་རྒྱུ། ད་སློབ་སྦྱོང་ད་ཕུན་སུམ་ཚོགས་པར་དྲན་འདུག་ད། ད་བཏང་མཁན་འདི་ཧ་མ་གོ་སྲིད་ཀྱི་ར། མི་འགའ་ཞིག་ད་རྒྱུད་པ་གྲྭ་པ་གཅིག་པོ་བཟོས་བཞག་སྟེ་འདི་ཚོ་ད་མི་འཕྲོ་བརླག་བཏང་མཁན་བཟོ་འདྲ་རེད་དྲན་སྲིད་ཀྱི་ར། སློབ་སྦྱོང་ཁྱོན་ནས་སློབ་སྦྱོང་ཤེས་པ་ཅིག་ཡོད་མ་རེད་དྲན་གྱི་རེད་བ། ད་དཔེར་ན་རྒྱུད་པ་གྲྭ་པ་འདྲ་བོ་ཅིག་ངས་ཆ་མཚོན་ན་གྲྭ་པ་མ་བསྟེན་ན་གནད་འགག་ཡོད་མ་རེད་པ། ཁོ་སློབ་གྲྭ་འགྲོ་ཡ་གི་སློབ་སྦྱོང་དེ་ཁོ་རང་ཆུང་ཆུང་སྒང་ལ་སློབ་གྲྭ་འགྲོ་ཡ་གི་ཚབ་འདྲ་བོ་ཅིག་སློབ་སྦྱོང་དེ་རག་བསྡད་ཡོད་རེད་བ་ད། དབྱིན་ཇི་ནས་འདི་ལ་ལབ་དགོས་འདུག་ཨང་རྩིས་ནས་ལབ་དགོས་འདུག་འདི་ག་ནུབ་པའི་གྲྭ་པའི་འདོན་པ་འདོན་ཡ་འདུག་དེ་ནས་ངས་ལབ་ན་གྲྭ་པ་མ་བསྟེན་ནའང་འདྲ། གྱོང་ཡོད་མ་རེད་ད་དོན་དག་འོ་འདི་འདྲ་རེད། འདི་ཡིན་ཙང་དམིགས་བསལ་གྱི་ད་ལྟ་རྒྱུད་པ་གྲྭ་ཚང་ལ་དཀའ་ངལ་འདི་འཕྲད་ཀྱི་འདུག་ཟེར་ནས་ད་ང་ཞུ་ཤེས་ཀྱི་མི་འདུག་ལགས་སོ། ལགས་སོ། ད་དེ་ནས་ད་རྒན་ལགས་དེ་གཅིག་བཀའ་འདྲི་ཞུས་ན་བསམ་སོང་། ད་ད་ལྟ་རྒན་ལགས་ཀྱིས་དེ་གཅིག་གྲྭ་ཚང་ཁག་ལ་ཡ་དུས་སློབ་གཉེར་གནང་བ་ཡིན་ན་གཅིག་སློབ་གྲྭའི་སློབ་གཉེར་གནང་ཡོད་པ་ནང་བཞིན་ང་ཚོ་གཅིག་ད་ད་ལྟ་ང་ཚོ་གི་བོད་ཕྲུག་ཁྱིམ་སྡེ་ལ་སློབ་སྦྱོང་གནང་ཡོད་པ་ནང་བཞིན་གྱི་དེ་ལ་ཡ་ཆ་རྐྱེན་དེ་འདྲ་ཅིག་ཡོད་པ་གསུངས་སོང་། དེ་ཡིན་དུས་ཙམ་པ་ད་དེ་ལ་ཡ་ཆ་རྐྱེན་གནང་དེ་སློབ་སྦྱོང་གནང་བྱས་ཇུ་མ་མ་འོངས་པ་སྐུ་ཞབས་མ་ཆགས་པ་ཡིན་པས་ནས་ད་ཁོང་རྣམ་པ་གལ་སྲིད་མར་ཅིག་ཐོན་པ་ཡིན་པས་ན་དེའི་གི་ཆ་རྐྱེན་དེ་གི་མ་འོངས་པ་ཁོང་རྣམ་པ་ཡང་ཅིག་མཐོ་སློབ་རེད་དེ་འདྲ་ལ་ཡ་མུ་མཐུད་འགྲོ་ཐུབ་ཡས་ཀྱི་ཆ་རྐྱེན་དེ་ཚོ་ངོས་འཛིན་ཡོད་པ་ཅིག་ཡིན་ན་ག་འདྲ་ཡིན་ན། ད་འདི་དཔེར་ན་རོ་ངས་དཔེ་མཚོན་ཞུས་ན་ད་རྒྱུད་པ་གྲྭ་ཚང་གི་གྲྭ་པ་ཅིག་ལ། སྔགས་རམས་ཀྱི་ཕྱག་འཁྱེར་ཡོད་རེད། སྔགས་རམས་བཏང་ཚར་རྒྱུ་ཡི་ལག་འཁྱེར་ཡོད་པ་ཅིག་ད་འདི་མཐོང་ཡོད་རེད། དཔེར་ན་ང་ཚོ་དཔེར་ན་ལ་དྭགས་སློབ་གྲྭ་མཚན་ཉིད་སློབ་གྲྭ་འདྲ་བོ་ཟེར་གྱི་འདུག་ལ་དྭགས་ལ་ཅིག་འདུག་དེ་ཚོ་འགྲོ་ན་དགེ་རྒན་སྤུས་དག་རག་གི་རེད། ད་སྣང་དག་མེད་པ་ཐོག་ནས་རག་གི་རེད། ད་ངོས་ལེན་ཡོད་ཟེར་འདི་ག་འདྲས་ན་ད་དཔེར་ན་ངོས་ལེན་ཟེར་ན་ད། ང་ཚོ་ད་རྒྱ་གར་སློབ་གྲྭ་དེ་བ་ལ་ན་ངོས་ལེན་བྱེད་ཐུབ་མ་རེད་བ་ད། རེད་བ་ཡ་ཁོ་ཚོ་ཧ་གོ་མ་རེད་བ་དེ་འདྲས། ད་ལ་དྭགས་དང་ང་རང་ཚོ་གི་བོད་པའི་འདི་སློབ་གྲྭ་འདྲ་བོ་དང་ལས་བྱེད་ག་རེ་ཡིན་ན་ད་ལས་ཀ་བྱེད་དགོས་དེ་འདྲས་ཡོད་ན་ནི་ངོས་ལེན་ཏན་ཏན་བྱེད་ཀྱི་རེད་དྲན་གྱི་འདུག་ངས། ལགས་སོ། འདི་100%ངོས་ལེན་བྱེད་ཀྱི་རེད། ད་ག་ལེ་ག་ལེ་སྐུ་མདུན་གྱི་འཆར་གཞི་ལ་ད་ལྟ་འདི་ཡོད་རེད་བ། ག་རེ་ཟེར་ན། གདན་ས་ཁག་ལ་ལྷ་རམས་པའི་ཕྱག་འཁྱེར་ཡོད་རེད་བ། གདན་ས་ཁག་ལ་ལྷ་རམས་པའི་ཕྱག་འཁྱེར་ཟེར་གྱི་འདུག་འདི་ལ་སྔགས་རམས་པ་ལབ་ཀྱི་རེད་བ། འདི་ཕྱག་འཁྱེར་འདི་རྒྱ་གར་གཞུང་གིས་ངོས་འཛིན་བྱེད་ཐུབ་ཡ་གི་ཆེད་དུ་དེང་སང་ཅིག་འབད་བརྩོན་ཅིག་གནང་གི་ཡོད་རེད་ཟེར་གྱི་འདུག་འདི་ཁ་སང་སྐུ་མདུན་གསུངས། འདི་ངོས་འཛིན་གནང་ན། དེ་ནི་ང་ཚོ་ཕྱག་འཁྱེར་འདི་ཝིལ་ད་ཡོད། དངོས་གནས་འོང་ཡོད། རྒྱ་གར་སློབ་གྲྭ་དེ་བ་རྒྱ་གར་སློབ་གྲྭ་དེ་བ་ལ་ཆོས་བཤད་དགོས་བྱུང་ན་དགེ་རྒན་རག་རྐྱང་རེད། སྣང་དག་ཁྱོན་ནས་ཡོད་མ་རེད་ད། ལགས་སོ། མ་དེ་འདྲ་རེད། ལགས་སོ། ད་ང་ཚོས་ད་ལྟ་རྒྱུད་སྨད་གྲྭ་ཚང་དང་འབྲེལ་བའི་ཐོག་ལ་ཡ་ང་རང་ཚོ་བཅར་འདྲི་ད་ག་རང་ཡིན་པས་ནས་ཡ་རྒན་ལགས་ཀྱིས་དེའི་ནང་ལ་ཡ་ཅིག་ཁ་སྣོན་གནང་དགོས་ཡིན་ན་ཅིག་གནང་རོགས་གནང་། ད་དམིགས་བསལ་ང་འདི་ཞུ་ཡ་གི་མི་འདུག་ཡ། ད་མི་འདུག་ཡིན་ནའི་ད་ད་ལྟ་རྒྱུད་པ་གྲྭ་ཚང་གི་ད་ལྟའི་ལ་ཆ་བཞག་ན་ད། གྲྭ་པ་རྣམ་པ་ཚོ་སློབ་སྦྱོང་ཡག་པོ་བྱེད་ཡ། སྐུ་མདུན་ཡིད་བཞིན་གཙོ་བོ་དེ་ད་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་ད་དགུང་ལོ་བགྲེས་པོ་བཞུགས་ཕེབས་ཚར་བ། ད་ཁོང་ཐུགས་མ་ཕམ་ཡ་ཅིག་ང་ཚོ་རྒྱུད་པ་གྲྭ་ཚང་གི་སྤུས་དག་བྱེད་དགོས་ཡོད་རེད་ད། འདི་ཙམ་དུ་མ་ཟད་ད་ལྟ་འདི་ཅིག་འདུག་ང་ཚོ་འདི་འདྲ་ཅིག་ཡོད་རེད། རྒྱུད་པ་གྲྭ་ཚང་གི་མི་སྐྱ་སྤུ་གུ་འདི་འདྲས་ལ། ཟླ་བ་3་གྱི་སློབ་སྦྱོང་སྤྲད་ཡ་འདྲ་བོ་དང་ཟླ་6་གི་སློབ་སྦྱོང་བྱས་ཕ་གི་འདུག་གངས་ཅན་རིག་གནས་སློབ་གྲྭ་འདི་དཔེ་ཕན་ཐོགས་འདུག་དངོས་གནས་དྲང་གནས་འདི་ནང་ལོགས་ལ་མཚན་ཉིད་བསླབ་དགོས་ཡོད་རེད། དེ་ནས་བོད་ཡིག་བསླབ་དགོས་ཡོད་རེད། འདི་ཚོ་ཁྲིད་དེ་ཡང་རྒྱུད་པ་གྲྭ་ཚང་གི་གཙོ་བོ་སྐུ་མདུན་བཀའ་རེད། སྐུ་མདུན་གྱིས་འདི་འདྲ་བྱས་ན་ཡག་པོ་འདུག་གསུངས་རེད་བ། འོ་འདི་འདྲའི་འདྲ་བོ་ཅིག་དེང་སང་བྱས་དང་བྱེད་བཞིན་པ། ད་ལྟ་སྤུ་གུ་འགའ་ཞིག་ད་ལྟ་ཨ་རི་ནས་སླེབས་བསྡད་མཁན་སྤུ་གུ་འདི་འདྲའི་མང་པོ་འདུག་ཁོང་ཚོ་ཕན་ཐོགས་ཞེ་པོ་འདུག་ཟེར་གྱི་འདུག་སྔ་མ་ཁྱོན་ནས་ནང་ཆོས་ཟེར་ནས་འགོ་ཚུགས་མེད། ད་ནང་ཆོས་ཟེར་དེ་དངོས་གནས་ཞེ་པོ་ཅིག་འགོ་ཚུགས་ཟེར་མཁན་དེ་འདྲ་མང་པོ་འདུག་འོ་དེ་འདྲ་འདྲ་བོ་ཅིག་རེད། ད་གཞན་པ་ལབ་ཡ་མི་འདུག་དགོངས་དག་ལགས་སོ། ཨ་ནི་རྒན་གྱིས་ང་ཚོའི་ཡ་འབོད་སྐུལ་ཞུས་པ་ནང་བཞིན་གྱི་བཅར་འདྲི་ལེ་ཚན་དང་ལེན་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། གཟིགས་མོ་ལྷན་རྒྱས། ཐེངས་འདིའི་རྒྱུད་སྨད་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།